པ་ངག་དབང་བློ་བཟང་རྒྱ་མཚོ་གིས་ལབ་ཡོང་བསྡད་དུས་ཨ་ནི་སྐུ་ཞབས་ཨ་མདའ་བསོད་ནམས་རབ་བརྟན་གྱིས་ཚང་མ་ལོ་རྩ་མེད་རྩ་བརླག་ཏུ་བཏང་། ཨ་ནི་གྲྭ་པ་དེ་ཚོ་ཞྭ་བསྒྱུར་མཁན་ཡིན་ན་བསྒྱུར། ཁ་ཐུག་དགེ་ལུགས་པ་ལ་བསྒྱུར་ན་བསྒྱུར། མ་བསྒྱུར་ན་ཨ་ནི་ཟས་ཡག་གཏུབ་ཡག་འདི་འདྲས་ཀྱི། དབུས་པ་ཀརྨ་པ་དད་པ་དེ་ག་རེ་ཟ་ང་ལ་དད་པ་མེད་ཙང་སྐྱབས་ཐུབ་ཀྱི་མི་འདུག་ཟེར། ཡང་གོན་ཐུབ་ཀྱི་མི་འདུག་ཟེར་ལབ་བྱས། ངས་ད་བར་དུ་མི་གཅིག་ལ་བསད་དགོས་ཟེར་མྱོང་མེད། ཇོ་རོང་པོ་མེད། ཁྱོད་ང་ལ་གཅིག་ལབ་ཤོག་ད་ངའི་ཚོགས་ཁག་དང་ངའི་ཚོགས་སྡེ་ལ་གཅིག་ལབ་མེད་ཡོད་པའི་ཞུ་བ་བསད་གིན་གཏུབ་གིན་ཟེར་ག་གེ་ཤེས་ཀྱི་མེད་ལ། ཨ་ཅོ་བླ་མ་གི་རྦད་དེ། མི་ཚང་གི་བུ་མོ་གཅིག་རྦད་དེ་ལོག་རེད་ཟེར་བྱས་འདི་ལབ། ཨ་ནི་མཉམ་དུ་ཉལ། དེ་ཚོ་ལས་ངའི་ཉམས་ལ་ཡིན་ན་ཅིག་ཕན་ན་ཤེས་ཀྱི་འདུག་ཟེར་ལབ། སང་ཉིན་དགོང་དག་དེ་ཉལ་ཁ་ཤོག་ལབ་པ་ད་ད་དཔེ་བཙོག་པོ་དཔེ་བཙོག་པོ་རེད་ད་ད། བླ་རུང་ཆོས་སྡེ་ཆེན་པོ་ལ་ཁ་གཏོང་མ་ཚད་ཡོང་ན་ངས་སྲོག་དམར་པོ་བཅད་ནི་ཡིན་ཟེར། ང་གཉེན་ཉེ་ཀོ་མ་ཆོག་ན་རོ་རོ་ཀོ་ཆོག་ནི་ཡིན་ཟེར། མ་ཤ་ཟེར་ད་རོ། དྲི་བ་ལ། ལ་འོ་ལ། ལ་དེ་འདྲའི་ཟེར་ན་དེ་ཚོ། དེ་ཁ་ཅིག་ཏུ་འགྲོ་བ་རིགས་དྲུག་ལ་ཅིག་བལྟས་ཟེར་ཡོང་སྙམ་ཟེར་མཁན་ཀྱང་དེ་ཚོ་འགྲོ་བ་རིགས་དྲུག་མེད་ཡིན་གྱི་རེད་པ། འདུག་ཟེར་རེད་ལ། ཁོང་ཚོ་ག་གཅིག་བཤད་ཡོང་དུས་ཙམ་པ་ལ་མ་ཤི་དྲིན་དྲན་དྲིན་གཟོ་དེ་འདྲ་བཤད་ཀྱི་རེད། ང་དེ་ངས་ཁོང་ཚོ་ཨ་མ་དེ་བརྩི་ཐུབ་ཀྱི་མ་རེད་དེ། ད་ཡིན་ནའང་ཁོང་ཚོ་ཡང་སེམས་ཅན་ཐམས་ཅད་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་ཅིག་མ་ཡིན་པ། རེད་བ། མ་ཡིན་པ་ཤེས་དགོས་པ། མ་བྱེད་མྱོང་ཡོད་བསྡད་པ་དེ་ཡིན་དུས་ཙམ་པ་ལ་ཨ་ནི་དྲིན་གྱིས་སྐྱོང་ཡོད་པ་རེད་བ། དེ་ཡིན་དུས་ཙམ་པ་ལ་དྲིན་ལ་དྲིན་ལན་བྱེད་དགོས་ཀྱི་ཡོད་པ། དེ་འདྲས་ཀྱི་རྦད་དེ་འདུ་ཤེས་ཞུ་བཤད་བསྡད་ཀྱི་རེད། ཨ་ནི་འཛོམས་འཛོམས་བཤད་ཡོང་དུས་ཙམ་པ་ལ་དངོས་གནས་བྱས་ན་ཁོང་ཚོ་གིས་ང་ཨ་མའི་འདུ་ཤེས་བཞག་བསྡད་པ་རེད། ངས་ཁོང་ཚོ་ལ་ཕ་མ་གི་ཚོད་བྱས་བྱས་ཁོང་ཚོ་སློབ་གསོ་རྒྱག་གི་ཡོད་རེད། སློབ་གསོ་བརྒྱབ་ཡོང་དུས་ཁོང་ཚོས་ཨ་མ་བསད་ཀྱི་ཡིན་ཟེར་གྱི་ཡོད་རེད་ད། ལགས་རེད་ལགས་རེད། ད་ག་རང་རེད་ད་དངོས་གནས་རེད། འཛོམས་འཛོམས་བཤད་ཡོང་དུས་ཁོང་ཚོའི་སྐད་ཆ་དེ་ཚོ་ཁག་པོ་ཞེ་དྲག་ཚུགས་མ་རེད། མི་རྡུང་ཤོག་ཟེར། ངས་མི་བསད་ཤེས་ཀྱི་མེད་ལ། ཁ་མེད་ཐུག་ཁ་མེད་ལ། ཀུན་སྤྱོད་ཤེས་ཀྱི་མེད། ངས་ད་བར་དུ་མི་གཅིག་ལ་བསད་དགོས་ཟེར་མྱོང་མེད། ཇོ་རོང་པོ་མེད། ཁྱོད་ང་ལ་གཅིག་ལབ་ཤོག་ད་ངའི་ཚོགས་ཁག་དང་ངའི་ཚོགས་སྡེ་ལ་གཅིག་ལབ་མེད་ཡོད་པའི་ཞུ་བ་བསད་གིན་གཏུབ་གིན་ཟེར་ག་གེ་ཤེས་ཀྱི་མེད་ལ། ད་བར་དུ་མི་མཉམ་པོ་སྐད་ཆ་བཤད་མེད་ལས་གནས་ལུགས་དང་དེ་འདྲས་ཀྱི་སྤོ་རུ་ནས་ཕར་ཚུར། ཚིག་ལ་ཚིག་ལན་སྤྲད། གཏམ་ལ་གཏམ་ལན་སྤྲད་ཡག་མ་ཡིན། ལམ་སང་བསད་དགོས་གཏུབ་དགོས་ཟེར་དོན་གྲུབ་ཀྱི་གཤིས་ཀ་དེ་མེད་ལ། ངས་བསད་ཡག་ཐུབ་ཀྱི་མེད། དངོས་གནས་འབྱུང་གི་མེད། མི་བུ་མོ་ཆུང་མ་ས་ངས་དྲན་གྱི་མེད། ཁྱེད་རང་ནང་བཞིན་འབར་རྫས་གཡུག་ཡག་འབྱུང་གི་མེད། ཨ་ནི་ཆོས་རྗེ་ཡིད་བཞིན་ནོར་བུ་གི་སློབ་མ་ནང་བཞིན་གྱི་ཨ་ནི་ཅིག་སྲོག་དམར་པོ་བཅད་ཡག་དེ་ཡང་ཤེས་ཀྱི་མེད་རེད་བ། དེ་ཡང་ཤེས་ཀྱི་མེད། ངས་ཤེས་ཀྱི་མེད། ད་ངས་དུང་ཤི་མ་ས། དེ་ཚོ་ངས་ཤེས་ཀྱི་མེད། ངས་ཁྱེད་རང་ནང་བཞིན་འབར་རྫས་གཡུག་ཡག་ཤེས་ཀྱི་མེད། ཆོས་རྗེ་ཡིད་བཞིན་ནོར་བུ་གི་སློབ་མ་འདི་ཚོ་ནང་བཞིན་གྱི་སློབ་མ་ནང་བཞིན་གྱི་ག་རེ་རེད་ཟེར་སྲོག་དམར་པོ་བཅད་ཡག་དེ་ཡང་ཤེས་ཀྱི་མེད་རེད་བ། ངས་མ་ཤེས་ཀྱི་དེ་ཚོ་གི་ལས་ཀ་དེ་ཚོ་ངས་ཤེས་ཀྱི་མེད་ལ། དངོས་གནས་ཤེས་ཀྱི་མེད། ཁྱེད་རང་ཚོ་ནི་སྐྱོ་ང་ཁྱེད་རང་འཇོན་པ། ཡང་དེ་ཚོ་ཁོང་ར་དེ་འདྲའི་འགྲོ་འདུག་མཁན་ཡིན་གྱི་རེད་ད། ཁོ་རང་གིས་ཡང་ངས་འཇོན་གྱི་མི་འདུག་ཟེར་གྱི་འདུག་ངས་འཇོན་གྱི་མེད་ཟེར་ཁས་ལེན་གྱི་ཡོད་ད། དཀོན་མཆོག་གསུམ། ངས་དེ་འདྲའི་ཀུན་སྤྱོད་བྱུང་མ་རེད་ད། 对象这样这种人噻。རེད་རེད་རེད། ངས་ཤེས་ཀྱི་མེད། དཀོན་མཆོག་ཤེས་ཀྱི་མེད། ཨ་ཆོས་བླ་མའི་ཐོད་ཁོག་གང་ལ་ཨ་ནི་ག་རེ་ཟ་དེ་ཡོད་ཀྱི་མཐོང་མ་སོང་། ངས་ཐུབ་ཀྱི་མེད། དཀོན་མཆོག་མཁན་སློབ་ཆོས་གསུམ་དཔྲལ་ཁོག་གང་ལ་ཡོད་བསྡད་པ། ཐོད་ཁོག་གང་ལ་རྦད་དེ་མཁན་སློབ་ཆོས་གསུམ་སྐྱེས་བསྡད་ཀྱོག་ད་དེ་ཚོའི་མཐོང་ཐུབ་ཀྱི་མི་འདུག་ངས་པར་དེ་ཞུ་བལྟས་པ་འདི་ད། དུ་སི་ཤོད་དང་། འདི་གུ་རུ་རིན་པོ་ཆེ་འདུག་ག་འདི་པདྨ་བླ་མའི་གྲྭ་འདུག་ག་འདི་བོ་དྷི་ས་ཏྭ་འདུག་ག་ཟེར་བཤད་དེ་བཞིན། ངས་གཟབ་གཟབ་ཏུ་བལྟས་ནས་དཔྲལ་ཁོག་གང་ལ་ག་གེ་མི་འདུག་ཡ། ངས་དངོས་གནས་མཐོང་གི་མེད། ད་དུང་ཁག་མེད། དཀོན་མཆོག་ཁག་མེད། ད་མཁན་སློབ་ཆོས་གསུམ་མ་འདས་ཁེལ་ཅེ། དེ་འདྲའི་མིའི་ཐོ་བའི་ག་རྐྱེན་ཡང་མེད་འགྲོ། མཁན་སློབ་ཆོས་གསུམ་དེ་དེ་ཨ་ཆོས་བླ་མའི་ཐོད་ཁོག་གང་ལ་སྐྱེས་བསྡད་འདུག་ཇོ་རོང་པོ། ལགས་རེད་ལགས་རེད། དེ་བྱས་ཚོང་ས་བྱས་ཚེ་ད་དུང་ལས་ཀ་དཀོན་མཆོག་གསུམ་ཁོ་ཟ་རོས་ཟེར་དུས་དེ་འདྲས་ཞིག་འདུག་མི་དཀོན་མཆོག་གསུམ་ཀླད་པ་རྩ་ཚང་ཡོད་ས་མ་རེད། ཨ་ནི་དེ་མཇལ་གི་འདུག་ག་ཟེར་དུས་མཇལ་གི་མཇལ་གི་ཟ་བྱེད་ཀྱི་འདུག་ངོ་མ་ལས་རྫུན་བཤད་ཀྱི་ང་ལོ་ལས། དེ་ནས་ད་ལྟ་ངས་ད་ལྟ་འཕྲུལ་དེབ་ཅིག་བཙོང་གི་མི་འདུག་ངས་དེབ་ཀློག་དེ་འཕྲུལ་དེབ་བྱས། འཕྲུལ་དེབ་དེ་གི་ནང་ལོགས་ལ་ལྟ་གི་འདུག་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་ཀྱོག་དེའི་ནང་ལོགས་ཡང་ད་ལྟ་ཚུལ་ཁྲིམས་དབང་མོ་ཟེར་ཡ་དེབ་ཀློག་དེ་དེབ་ཀློག་རེད་ཅེས་ག་རེ་ཡ་ཨ་ཅོ་བླ་མ་གིས་རྦད་དེ། མི་ཚང་གི་བུ་མོ་ཅིག་རྦད་དེ་ལོག་རེད་ཟེར་བྱས་འདི་ལབ། ཨ་ནི་མཉམ་དུ་ཉལ། དེ་ཚོ་ལས་ངའི་ཉམས་ལ་ཡིན་ན་ཅིག་ཕན་ན་ཤེས་ཀྱི་འདུག་ཟེར་ལབ། སང་ཉིན་དགོང་དག་དེ་ཉལ་ཁ་ཤོག་ལབ་པ་ད་ད་དཔེ་བཙོག་པོ་དཔེ་བཙོག་པོ་རེད་ད་ད། དེ་རུ་ཀུ་ཡོད་རེད། འཕྲུལ་དེབ་དེ་གི་ད་ལྟ་ཤོག་གྲངས་290ནང་ལོགས་ལ་ཡོད་རེད། ཁྱེད་ཚོ་ད་ལྟ་འཕྲུལ་དེབ་ཉོ་ཀྱོག་ཡིན་ན་འདིའི་ནང་ལོགས་ལྟོས་ཀྱི་ད་ཤོག་གྲངས་290ནང་ལོགས་ལ་ཡོད་རེད། ད་ཨ་ཅོ་བླ་མའི་མདུན་ལ་ཧོབ་རང་ཁྲ་ལ་ན་སྐྱིད་པ་ཞེ་ན་ཡོད་ཀྱི་ད། དེ་ཚོ་ཡོད་རེད། ཆ་ཚང་ཡོད་རེད། ད་ལྟ་དེ་ཚོ། ཁྲ་འགུ་དགོན་པ་གི་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་བྲིས་ཀྱོག་དེ་གི་ནང་ལོགས། ཨ་ནི་ཁ་ཡི་མི་འདུག་ང་སྔོན་མ་དེབ་དེ་ཞེ་པོ་ཅིག་ག་རེ་ཟ་ཕོ་བ་ཅིག་དེབ་དེ་ཅིག་མི་འདྲ་ཡིན་ན་སྟབས་ཞེ་པོ་བྱས་པ་རེད་ཟེར་ཟེར་གི་ལ་ནི། ལས་ཙི་ཅིག་ཁག་མི་འདུག་བ་ཁོང་ཚོ། ཁོང་ཚོའི་ཞབས་འདྲེན་དམར་རྗེན་སྐོར་ཞུས་འདུག་བ། ཁོང་ཚོ་གི་ཞབས་འདྲེན་ཚང་མ་ལོག་བ་འདི་ནང་ལོགས་ནས་ཞུས་འདུག་བ། ཞུས་ཡོང་དུས་ཨ་ནི་ཁོང་ཚོ་དེ་ལན་མེད་ཟེར་བ་ལ་ནི་བཤད་སྒྲུབ་འཕྲིན་ལས་ཀྱིས་ནི། ཁོང་ཚོའི་གི་ད་ལྟ་དེབ་དེ་ཚོ་དང་ཁོང་ཚོའི་གི་བཤད་རྒྱུ་དེ་ཚོ་ཚང་མ་ལོག་ལུང་དྲངས་ཡོང་གི་འདུག་བ། ཨ་ནི་བཀག་ཐུབ་ཡ་ཡོད་མ་རེད། ཕར་དགག་པ་བརྒྱབ་པ་ལ་ནི་དགག་ལན་སྤྲད་མ་ཐུབ་དགོས་དུས་ཙམ་པ་ལ་ད། མི་ཁོང་ཚོ་ལ་ག་རེ་ཡོད་རེད་ཟེར་ཁྱད་ཆོས་ཅིག་མེ་སྲེག་རྒྱག་ཡ་དེ་རེད་བ། དེ་དུས་ཉིན་དུ་12་སོང་13་སོང་མ་ཡིན་ད་ཁྱབ་མདོག་དེ་ཙུང་ཅུན་གྱི་དཔའ་བོར་བསྡད་དེ། ཨོ་ནི་ད་ལྟ་ངའི་དེབ་དེ་མ་དེབ་དེ་2008་ལོ་ལ་ཉོས་རྒྱུ་རེད་ཆབ་མདོ་ནས། ང་ལ་སྐྱོ། ད་ལྟ་པ་ཆེ། ཨ་ནི་ཞུ་གི་འདུག་ཨ་ནི་དེབ་དེ་བཙོང་ཡ་མེད་པ་ཆགས་སོང་ཨ། དེ་རྒྱ་མོ་རུ་ཅི་མི་ད། ཨ་ནི་དུས་བོར་བ་ཧོ་འདི་ནང་ཉག་ཉིང་མ་རེད་ཟེར་གི་ཟེར་བ། ཁྱིམ་ནང་ལ་ཉག་ཉིང་མ་རེད། ཨ་ནི་ཁོ་རའི་སྒར་ཚོགས་ཀྱི་ནང་ལོགས་ལ་ཡར་བཙོང་ཡོང་བ་རེད་ཟེར་འདུག་བ། བཙོང་དུས་སྒར་ཚོགས་ནང་ལོགས་ལ་ཡར་བཙོང་ཡོང་དུས་ཙམ་པ་ཡར་དུས་སུ་ཟེར་འདུག་བ། ཁྲི་སྟོང་ཙམ་བཤད་ཡོང་དུས། ང་ཚོ་ནི། དེབ་དེ་གི་ནང་ལོགས་ལ་དོལ་རྒྱལ་གྱི་སྐོར་ཡོད་རེད་ཟེར། ད་དོལ་རྒྱལ་གྱི་དེ་ཚོ་གི་འབྲེལ་ཡོད་དེ་དུས་ཙམ་པ་ལ་ཉག་ཉེ་ནི་མ་རེད་ཟེར། ནང་ནང་ཁྱིམ་ད་ག་རེ་ཟ་ཁྱེད་ཚོ་ལག་པ་ལ་ཉག་ཉེ་ནི་མ་རེད། ཁྱེད་ཚོ་ལ་གནོད་ནི་རེད། དེ་འདྲའི་འདྲ་པོ་ལབ་བྱས་ཡར་དུས་དེ་མི་འདྲ་བཏབ་རེད་ཟེར་འདུག་བ། མེད་པ་བཟོས་རེད། རྩེད་མོ་རྩེ་ཡི་དྲི་བ་བྱེད་བསྡད་འདུག་འདུག་ཟེར་རེད་ལ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཏྲི་མ་ཡི་ས་ལ་དང་། ཨོ་རེད་རེད་རེད། དེ་ད་དེ་ཡིན་ཙང་རེད། ཁྱེད་ཚོ་རུ་པོ་མི་ཤི་དམྱལ་བ་ནི་ད་ཅག་གི་ད་ས་དང་འཇིགས་པ་འོ་རེད། ཅི་ས་ཆ་རེད་ད་ད་ཀ་གོ་ཡ་ནི་འཇིགས་པ་སོང་ས་དང་འཇིགས་པ་ཤེས་འདི་ས་ནང་འཇིགས་པ་འགའ་འོ་རུ་ད་དེ་ཡིན་ད་ང་གི་དེ་ཅི་ས་ད་འཇིགས་པ། ངས་ཨོ་དེ་གི་ནང་ལོགས་ལ་དེ་བས་ཀྱང་དད་ལོག་དེ་ག་གི་འདྲ་མ་འདྲ་བཤད་དེ་དེ་ཚང་མ་ཡོད་རེད་བ། ཨ་རེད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 ་ངོ་མ་རེད། ད་དུང་ལས་ཀའི་སྒོར་ཤོག་བཤད་བཞག་རྒྱུ་ཞུ་གི་བ། ཀརྨ་པ་དད་པ་དེ་ག་རེ་ཟ་ང་ལ་དད་པ་མེད་ཙང་སྐྱོབ་ཐུབ་ཀྱི་མི་འདུག་ཟེར། ཡང་གོན་ཐུབ་ཀྱི་མི་འདུག་ཟེར་ལབ་བྱས། རེད་རེད། ཚེ་འདས་ཀརྨ་པ་དེ་སྐྱོབ་ཐུབ་ཀྱི་མི་འདུག་ཟེར་ལབ་འདུག་བ། ཇོ་བོ་མགོན་པོ་ཨ་ཁུ་འཇིགས་མེད། དེ་ཡང་འདྲེས་མ་ཐག་ས་དང་འདྲ་བ་རེད། ལོ་ཡན་ཐག་ཆོད་ལོ་དང་ཀརྨ་པ་སྐུ་ཕྲེང་16་རང་བྱུང་རིག་པའི་རྡོ་རྗེ་དེ་རྦད་དེ་འཇིགས་མེད་ཀྱིས་ད་འདྲེན་ཐུབ་ཀྱི་མི་འདུག་ཟེར། ཁོ་ང་ལ་དད་པ་མེད་དེ། ཨོ་རེད་རེད་རེད། ལོ་མེད་ཐང་ཅེ་འོང་ཚེ་འདིའི་དུང་ཞང་མི་ཧོ་དྲན་སི་བཟང་འཇིགས་པ་འོ་ད་རེད། ད་བོད་གངས་ཅན་གྱི་ལྗོངས་ཀྱི་སྤྲུལ་སྐུ་གི་ལམ་ལུགས་ཟེར་ཡ་དེ་ཚོ་དངོས་གནས་སྤྲུལ་སྐུ་བདེན་པ་ད་དེ་ཡིན་ན་སྤྲུལ་སྐུ་གི་ལམ་ལུགས་ནང་ལོགས་ནས་ཨ་ནི་ཅིག་སྤྲུལ་སྐུ་དེ་ཚོ་གི་ནང་ལོགས་ནས་ཆེས་སྔ་ཤོས་འདྲ་པོ་དེ་བཀའ་བརྒྱུད་པ་གི་ཀརྨ་པ་གི་རེད་བ། རེད། ཀརྨ་པ་གི་ནས་ཡར་བརྒྱུད་ཡོད་རེད། དེ་གི་ནང་ལོགས་ནས་ཀརྨ་པ་སྐུ་ཕྲེང་16་རང་བྱུང་རིག་པའི་རྡོ་རྗེ་དེ་ཚོ་མར་བསྡད་ཡོང་དུས་ཙམ་པ་ཨ་ནི་འདི་རྦད་དེ་དམྱལ་བ་ལ་སྐྱེ་ས་ཡོད་རེད་བ། ཨ་ནི་ཡར་སྐྱོབ་དགོས་ཀྱི་འདུག་དེ་ད་ཡིན་ན་ཡང་ཀརྨ་པ་སྐུ་ཕྲེང་16་དེ་ང་དད་པ་མེད་ཙང་འདྲེན་ཐུབ་ཀྱི་མི་འདུག་ཟེར་ལབ་རེད་བ་ཅིག་གི། ཨ་ནི་ཀརྨ་པ་སྡུག་གི་ཤི་བའི་མངོན་ཤེས་བཤད་ཁ་བྱས། ཀརྨ་པ་སྡུག་གི་ཤི་བའི་མངོན་ཤེས་འདྲ་པོ་ཅིག་ཀརྨ་པ་སྡུག་གི་ཤི་ཤང་ས་མངོན་ཤེས་འདྲ་པོ་བཤད་ཁ་བྱས། དེ་མངོན་ཤེས་ཤེས་ཡག་ག་བ་ཡོད་རེད། དེ་འདྲས་ཀྱི་མངོན་ཤེས་ད་ལས་རྟོགས་ཡག་ཕར་བཞག་བྱས། སེ་ར་དགོན་པ་གི་ནང་ལོགས་ལ་འཇིགས་མགོན་གྱི་སྒོར་མོ་500་ཕུལ་བཞག་རྒྱུ་དེ་སང་ཉིན་དེ་མང་ཚོགས་ལ་ངས་དངུལ་ཁྱེར་ཤོག་ལབ་འདུག་བ། ངས་དངུལ་ཁྱེར་ཤོག་ཟེར་དེ་དུས་ཙམ་པ་ལ་དངུལ་དེ་ཚུར་ཁུར་ཤོག་ཟེར་དེ་དུས་ཨ་ནི་འཇིགས་མང་ཚོགས་སྐད་དེ་ལབ་འདུག་བ། ཁྱེད་རང་གིས་དེ་ཨ་ནི་ཡང་དེ་སེ་ར་དགོན་པ་ལ་ཕུལ་སོང་ཟེར་དུས་ཨོ་རེད་ཟེར་བས་དེ་འདྲས་ཅིག་བྱས་འགྲོ་མཁན་མི་གཅིག་དེ་འདྲ་མངོན་ཤེས་བཤད་ར་བྱུང་། ཁྱེད་རང་སྒོར་མོ་500་པའི་ཁ་སང་གཏོར་རྒྱག་དེ་དེ་བཤད་མ་ཐུབ་ཡ་ཅིག་འདྲས་ཅིག་ཧ་མ་གོ་མཁན་ཅིག་དངོས་གནས་དྲང་གནས་གཏོར་རྒྱག་དེ་གའི་དཔེ་བྱེད་འགྲོ་མཁན་ཅིག་གིས་ཨ་ནི་དེ་མ་འོངས་ཀྱི་རྦད་དེ་དམྱལ་བ་དང་དེ་ཚོ་གི་ནང་ལོགས་ལ་ཅིག་ག་འདྲས་ཤེས་མཁན་དང་ཨ་ནི་ཀརྨ་པ་སྡུག་གི་ཤི་བའི་གི་མངོན་ཤེས་འདྲ་པོ་ཅིག་བཤད་ག་ཅིག་ཁྲམ་རྒྱན་ད་མང་པོ་ཡོད་རེད་དེ་གི་ནང་ལོགས་ལ། དེབ་དེ་དཔེ་མི་སྲིད་པའི་ཡག་པོ་འདུག་ཡང་སྒྲ་དག་གི། དེབ་དེ་མ་རེད་ཟེར་དགག་པ་རྒྱབ་ཐུབ་མཁན་བྱུང་བ་མ་རེད་བ། སྔོན་མ་ནས་སྐྲག་ཡ་མ་བྱུང་མེད་པ་ཟེར་ཡ་མ་བྱུང་། མ་བཟོ་ག་ཨ་ནི་འཇིགས་མགོན་དོན་སྙིང་མི་འདུག་ཟེར་དམག་སྨན་ཁང་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཕྱིན་པ་རེད་བ། ཨ་ནི་དྲི་མ་གི་ནམ་མཁའ་གང་། ཨ་ནི་དེ་དུས་ཙམ་པ་ལ་ག་རེ་འཇིགས་མགོན་འདས་པའི་གི་ལོ་དེ་ལ་དབུས་ལྷ་ས་ནས་གཙོས་པའི་གི་ས་ཆ་ཚང་མ་ལ་ཐལ་རླུང་ལ་ཞེ་པོ་ཅིག་བྱས་པའི་སྐོར་བཤད་འདུག་བ། ཟླ་བ་གཅིག་གི་རིང་ལ་རྦད་དེ། ཟླ་བ་གཅིག་གི་རིང་ཐལ་རླུང་ལོ། བཀྲ་མ་ཤིས་པའི་གི་རྟགས་མང་པོ་བྱུང་བའི་སྐོར་བྲིས་འདུག་བ། ཀུན་རྫོབ་རང་ཡང་གལ་ཆེན་འཛིན་ན། 准备买对手重点外面所刚才在没事的时候呢，是你去巴萨，也没睡，就是你就616.6，开始。 འགྲོ་ས་རེད་ཤག་ལ། ཨ་ནི་ཁྱེད་རྣམ་པ་འདི་གི་ནང་ལོགས་ནས་ད་ལྟ་ངས་ད་ལྟ་ཁྱེར་བདེ་ཞུ་བ་འདི་ངེད་ཀྱི་ལོ་རྒྱུས་ཁྱེར་བདེ་འདི་ལོ་གསར་བརྙན་འདི་ངས་6000་ཅིག་བཟོས་རེད། འདིའི་རྗེས་ལ་600་ཅིག་བཟོས་ཅིག་བྱས་བཙོང་པ་རེད་བ། དེ་ག་ཚང་མ་རྫོགས་ཚར་བ་རེད། ད་ང་ཚོ་སང་ཉིན་བྱས་གནངས་ཉིན་ག་སང་ཉིན་སླེབས་ན་འདྲ་གནངས་ཉིན་ག་སླེབས་ན་ང་ཚོ་ཁྱེར་བདེ་དེ་སླེབས་དགོས་རེད། ད་ལ་ཁྱེར་བདེ། སྒྲ་འཇུག་བྱས་བཞག་རྒྱུ་ད་ལྟ་ལོ་རྒྱུས་ཀྱི་ཁྱེར་བདེ་དེ་ད་ལྟ། གནངས་ཉིན་ག་ཁྱེར་བདེ་ཁ་སང་དེ་གའི་ཧྥུ་ཧོ་སི་ཞེས་བྱས་ད་ལས་ཅ་ལག་དེ་ཐོས་པ་ལས་ཚིག་ཅིག་བཟོས་པ་ཡིན། ཨ་ནི་དེའི་རྗེས་ལ་དེབ་གསར་པ་བཟོ་མཁན་ཡིན་དེ་ད་ལྟ་སྔོན་མ་དེབ་ད་ག་རང་འཇགས་ཅིག་ལས་ཚིག་ཅིག་བཟོས་བཞག་ཡོད། ཁ་གྲངས་མང་པོ་ཞེ་དྲག་མེད། དེ་ཡིན་དུས་ཨ་ནི་ཁྱེད་རྣམ་པ་དགོས་མཁན་ཡོད་ན་གང་མགྱོགས་འབྲེལ་བ་ཞིག་གནང་རོགས་གནང་། ཨ་ནི་ལས་ཚིག་ཅིག་ག་རེ་ཟ་དེ་ཤིང་འབྲས་ཡི་གོང་ལས་ཕར་ཞིང་ཁ་སང་ཉིན་ལ་བསམ་བཏང་ན། ཡོ་ཧན་འདི་ད་རེས་འདི་ཁ་སང་འདི་ལས་སྤུས་ཚད་ལས་ཡག་བཟོས་ཤོག་ག་རེ་རེད་ཟེར་ཁ་སང་འདི་ཐེངས་མ་དང་པོ་བྱས་བཟོ་དུས་ཙམ་པ་ལ་ཨ་ནི་ང་རང་ལས་ཉམས་མྱོང་ཞེ་དྲག་མེད་པ་བྱས་བྱས། ག་རེ་ཟ་ཨམ་བི་སི་ག་ཧྲི་ས་འདི་བཟོས་འདུག་བ། ཨམ་སི་ག་ཧྲི་ས་ག་རེ་ཟ་འོ་འདི་བཟོས་བྱས་བྱས་འདི་གི་ནང་ལོགས་ནས་བེ་མོ་ཡོད་ཀྱོག་གང་མ་ཞིག་གློད་ཡ་མེད་ཀྱོག་བཟོས་ཤིང་ད་ད་རེས་འདི་དཔེ་ག་བ་སུ་སུ་ཡིན་འོ་ད་ནང་ལོགས་ཀྱི་ཨམ་བི་སང་དང་དབྱིན་ཤང་དང་ག་པ་བཙུགས་ནས་བཙུགས་ཡ་ཡོད། ཁ་པར་ནང་ལ་བཙུགས་ཡ་ཡོད་རེད། ཨ་ནི་ཁྱེད་རྣམ་པ་ཡང་འདི་དགོས་མཁན་ཡོད་ན་སྐད་འཕྲིན་གཏོང་ཤོག་ཨ་ལ། ཁ་ཐུག་ངེད་ཀྱི་ད་ལྟ་གཙོ་བའི་དང་པོ་འདི་ག་འདྲ་སྐད་འཕྲིན་ཨང་གྲངས་ག་ནས་སྐད་འཕྲིན་གཏོང་ཤོག་ཨ། ང་ཚོ་ཅ་ལག་སླེབས་ཚར་སོང་ན་ཁ་གྲངས་མང་པོ་ཞེ་དྲག་མེད་དེ་དུས་ཡང་ཁ་སང་ནང་བཞིན་ཁྱེད་རྣམ་པ་ཡང་སྒུག་དགོས་ཁེལ་གི་རེད་ད་ལ། ཁ་སང་ང་ཚོ་འདི་ལ་རྫོགས་ཨ་ནི་ཁ་ཤས་དངུལ་སྒུག་ཡང་སྒུག་བསྡད་དགོས་ཁེལ་བ་དུས་ཚོད་རིང་པོ་ཞིག་ང་ལས་སུ་ལས་སུ་གི་ཡོད་ཡོད། ང་སོགས་ཀྱི་ང་འདི་ལྟ་ཉིན་ང་ནི་སྔ་མོ་སྔ་མོ་དེ་བྱས་ཀྱི་ཉོ་བ་ཡིན། ད་ལྟ་སྔོན་མ་དེ་ཨམ་སི་ག་ཧྲི་བྱས་བྱས་དེའི་སྒང་ལ་སྒུག་ཡ་མི་འདུག་བ་ཚོ། ཨམ་བི་སན་དང་དེ་ཚོའི་སྒང་ལ། 需要你的东西 ཟེར་མོ་ན་ཡ་ཙི་ཏེ་བོ་ཟིག་མེད་ཡ་ཅེ་ཀེ། མི་དེ་ཚོ་རྙོག་དྲ་ཚ་ལ་འགྲོ་འཇོག་སོང་། ད་ལྟ་ང་ཚོ་དེབ་འདྲ་པོ་ཡིན་ན་དེབ་གཅིག་དེ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་གནང་པའི་ད་ལྟ་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་དེ་དང་ད་ལྟ་ཨ་ནི་རྒྱལ་དབང་སྐུ་ཕྲེང་13པའི་གི་ལོ་རྒྱུས་དེ་རེད་བ། ཐུབ་བསྟན་ཀུན་འཕེལ་གྱིས་བྲིས་ཀྱོག་དེ་ཚོ་མེ་རོ་བརྒྱབ་པ་བཅས་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ། ཨ་ནི་ཕྱོགས་སྒྲིག་བྱས་བཞག་དེབ་གཉིས་ཡོད་རེད་འདིའི་ནང་ལ། ཁ་ཐུག་ག་རེ་ཟེར་ཡི་གེ་ཆད་ཀློག་མ་རེད། ཉན་བསྡད་ན་ད་ག་རེད། ཚང་མ་ཉན་ཡག་ཡོད་རེད། གཙོ་བོ་དང་པོ་དེ་བརྩམ་བྱ་དང་པོ་དེ་ག་ནས་སྐད་འཕྲིན་ཨང་གྲངས། དེ་ག་ནས་སྐད་འཕྲིན་གཏོང་ཡོང་ན་ད་ག་རེ་ག་ཡེ་པུ། གང་ལ་ཡོང་མ་རེད་ལ་དེ་ཚོ་གང་ལ་ཡོང་ཉན་མི་དགོས་མ་རེད། འོ་ནས་དུས་བྱས་དེ་ཡ་རེད། ག་ནས་ཤིན་ཅི་པོ་ག་ནས་ཤིན་ཅི་པོ་ཟ་འོང་སེམས་སྐྱིད་པོ་རང་མེད་ཀྱང་ཨ་ཞེ་མཉམ་པོ་རྒྱག་རེས་ཤོར་ཉེ་དེ་བར་ཚད་ཡོད་ཡོང་འགྲོ། ནང་ལ་ཨ་ཅེ་མཉམ་པོ་རྒྱག་རེས་ཤོར་ཨ་ཅག་ལམ་མ་ཕེབས་ཙང་ཉེ་དེ་རླུང་འགྲོ་དེ་སོ་སོ་བྱས་བར་ཚད་རག་ཡོད་ང་རྒྱག་རེས་ར་རྒྱབ་བྱས་བསྡད་མི་འགྲོ། ནམ་རྒྱུན་ང་འདུག་སེ་ག་ལ་ངས་དོ་དབྱིངས་འདྲ་པོ་འདུག་སེ་བལྟས་ཡོང་དུས་རེད་བ། ཁྱོད་ཀྱིས་འདུག་སེ་བལྟས་ཡོང་དུས་འདུག་སེ་ཡ་ཨ་ལོ་རེ་རྒྱབ་བྱས་སོ་སོ་ཉིན་ཉིན་འགྲོ་བ་དང་ཉིན་ཉིན་མ་འགྲོ་དུས་ཚོད་ཡ་ཨ་ལོ་རྒྱབ་བྱས་བཞག་ཞིག་འབྱོར་མ་ཉན་དེ་རེད་མི་ད་ཉིན་ཉིན་ཅི་ཡང་མ་འགྲོ་ནས་འདུག་སེ་ཉན་བྱས་སོ་སོ་སྡུག་པོ་བཏང་བྱས་ག་རེ་བྱེད། དེ་ནས་མར་འབར་ག་ལ། འབར་རྫས་དེ་གྲངས་ཀ་བསགས་དགོས་ཀྱི་རེད་བ། ཨ་ལས་འོ་ཁོ་རང་ཚོ་གྲངས་ཀ་ཉམས་སོང་། འབར་རྫས་གྲངས་ཀ་བཟོ་ཡི་རྫས་ཡོད་རེད། འོ་རེད་རེད་རེད། ཁ་སང་མཁན་ཆེན་གྱིས་གཅིག་ལབ་སོང་ག་རེ་ཟ་ཟླ་བ་ཅན་ག་རེ་ཟ་ཅེ་ཡ་ཧ་གོ་ས་ངས་ཡིན་ན། ཁ་ཡོད་མ་རེད་བ། ཡང་གྲངས་ཀ་བསགས་ཁས་བླངས་དེ་ཡོད་རེད་བ། རེད་རེད། གྲངས་ཀ་ཁས་བླངས་ཚར་དུས་ཙམ་པ་དེ་འདྲ་ཡིན་གྱི་རེད་བ། ཁས་བླངས་ཚར་དུས་ཡོང་ས་མེད་ན་ལབ་ཀྱི་མ་རེད་བ། འོ་དེ་ཡིན་གྱི་རེད། ཁོ་ཁས་བླངས་ཚར་སོང་། དེ་བྱས་མི་འགྲོ། དེ་ཚོ་ལས་ད་ངས་ཤི་ན་ཧ་གོ་ས་ཅན་ཁྱེད་ཚོ་ཐུགས་ཁག་ཁག་མི་འདུག་ཁག་མི་འདུག་མང་ཙིག་ཁག་ཡོད་མ་ཁག་ཡོད་མ་དེ་ཁག་ཡིན། 你为什么不相信佛教？ ག་རེ་ཟེར། ཡིན་གཅིག་མིན་གཅིག་ག་རེ་ཨ་ནི་འདི་ལ་རྒྱུ་མཚན་གྱི་དགོས་མ་རེད། ཨ་ནི་ང་གི་ཡིད་ཆེས་ཟེར་ནས་འདྲ་དད་པ་ཟེར་ནས་མེད་ལ་དེ་ད་རེད། དེ་གས་ཐག་ཆོད་པ་རེད། གཞན་པས་ང་འདུག་སེ་བྱས་བྱས་ཐག་ཆོད་ཨ་ནི་དད་པ་སླེབས་ཀྱི་མེད་ད་དེ་གས་མེད་ལ། ད་ལྟ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ། རྒྱལ་ཁབ་ཀྱི་ནང་ལོགས་ནས་ཏང་ཡོན་དེ་ཚོ་ཡིན་ན་ཡང་ཚང་མ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་མར་ཁེ་སི་ལེ་ཉིན་གྱི་ལྷ་མེད་སྨྲ་བའི་ལྟ་གྲུབ་རེད། འདི་ཆེད་ལ་འགྲོ་བ་རེད། གུང་ཁྲན་རིང་ལུགས་ཀྱི་ལྟ་གྲུབ་ཀྱི་ཆེད་ལ། དེ་ཚོ་ཡིན་ན་ལས་ཀ་ཚང་མ་ལོ་ནང་བསྟན་སངས་རྒྱས་ཆོས་ལུགས་སློབ་སྦྱོང་བྱས། བཀའ་བསྟན་བཅོས་ཚང་མ་སྦྱངས། ཨ་ནི་ཡོངས་རྫོགས་ནས་དད་པ་ཨ་ནི་ག་རེ་རེད་ཟེར་དུས་ཆོས་ལུགས་ག་གེ་མོ་ལ་དད་པ་མེད་ཟེར་བྱས་ཐག་བཅད་རྒྱུ་རེད། ཨ་ནི་དེ་ཚོ་གི་བྱེད་སྒོ་ལ་ཞུགས་ཀྱི་མེད་ཟེར་ཐག་བཅད་རྒྱུ་རེད། དེ་ཚོ་ཡིན་ན་ལས་ཀ་སློབ་གྲྭ་འགྲིམ་པ་ནང་བཞིན་གྱི་དེ་འདྲའི་གལ་ཆེན་པོ་མ་རེད་ལ། སོ་སོ་དད་པ་མེད་ན་མེད་པ་རེད། འདི་གས་ཐག་ཆོད་པ་རེད། ག་འདྲས་བྱས་བྱས་དད་པ་མེད་པ་ཆགས་སོང་ཟེར་འདྲ་པོ་དེ་འདྲས་གལ་དགོས་མ་རེད་ལ། སོ་སོ་སྒེར་དོན་རེད་བ། 你相信谁？ ང་ཡིན་གཅིག་མིན་གཅིག་གཅིག་ག་ལྷ་རེད་ཟེར་དུས་ཡར་རྒྱུག་འགྲོ་ཡ་དང་གཅིག་ཚད་མ་ལ་བཞག་ཀྱང་གཅིག་ག་ཞེ་པོ་ཅིག་སྐྱབས་ཀྱི་རེད། གཅིག་ག་དགོངས་ཀྱི་རེད་ཟེར་མི་ལ་རེ་བ་བཅོལ་གྱི་མེད་ལ། ལྟ་གྲུབ་ག་གེ་མོ་ཅིག་དང་རིག་གཞུང་ག་གེ་མོ་གཅིག་རང་གཅིག་གི་ངའི་མི་ཚེ་གི་ཐག་ཚང་མ་ཆོད་ཀྱི་རེད་བསམ་པའི་གི་འདུ་ཤེས་ཡང་མེད་ལ། ང་འགྲོ་གི་འགྲོ་གི་ལ་ནི་བསམ་བློ་བཏང་གི་བཏང་གི་ཚེ་གི་ཚེ་གི་ཅི་ཆ་འགྲོ་བསྡད་མཁན་ཅིག་ཡིན། ཁོ། སོ་སོ་གི་མགོ་ནང་ལོགས་ཡོད་པའི་ཀླད་པ་དེ་འགྲོ་གི་འགྲོ་གི་འགྲོ་བསྡད་མཁན་ཅིག་སོ་སོ་གི་སོ་སོས་བེད་སྤྱོད་བཏང་སྟེ་འགྲོ་བསྡད་མཁན་ཅིག་སོ་སོ་གི་སོ་སོ་ལ་ཡིད་ཆེས་ཡོད་བསྡད་པ། སོ་སོ་གི་སོ་སོ་ལ་ནི་སྤོབས་པ་ཡོད་བསྡད་པ་དེ་འདྲའི་འདྲ་པོ་ཅིག་གཞན་པའི་གཅིག་ལ་གཅིག་རེ་བ་འདྲ་པོ་བཅོལ་དགོས་ཡ་ད་སོ་སོའི་ཁ་ཕྱོགས་མ་རྙེད་ཡ་ད་དེ་འདྲའི་གལ་མི་འདུག་ལ། ཚང་མ་རྙེད་ཀྱི་འདུག་ཨ་ནི་གཞུག་གུ་ཞིག་བྱས་བྱས་ཅིག་འགྲོ་ས་ཟེར་ཟེར་དུས་དེ་ནས་ཡིན་གཅིག་བྱས་ཁོང་ཚོ་ག་པར་འགྲོ་གི་ཡིན་ན་ཧ་གོ་མ་སོང་། ངས་ནི་དཀོན་མཆོག་གསུམ་ཁོང་ཚོའི་བཀྲ་ཤིས་ཅིག་གེབ་འདུག་ཨ་ཡི་སེམས་ལ་འདུག་ཤི་ད་ཡོང་དུས་ཤི་ཐག་ཉེ་པོ་ཞེ་པོ་ཅིག་ཤི་འདུག་ཁ་ཤས་འབུ་རྒྱབ་བྱས་ཤི་ཡ་འདྲ་པོ། ཁ་ཤས་སྙིང་མི་འདུག་སེ་ཤི་ཡ་འདྲ་པོ། དེ་ག་ཡིན་ཟེར་ན་ཅི་ཞིག་ཤི་འདུག་ཤི་ད་ནི་མང་ཆེ་ད་རེས་སྐད་ཆ་ནི་སྔོན་མ་ཡིན་ན་ཁོ་ཅིག་ཙོག་ཙོག་ར་དེ་འདྲས་བྱས་ཤི་འདུག་ཟེར་རེད། དེ་འདྲས་ཡོད་རེད། ཇོ་རིན་པོ་ཡིན། སྔོན་མ་ཡིན་ན་དེ་བ་ཙོག་ཙོག་འདྲ་པོ་བྱས་རེད་ཟེར་ཚེ་ཤི་ཁ་བྱེད་ཀྱི་ཡོད་ས་རེད། དེ་རེད་ས་མང་ཆེ་རྒྱ་ནག་ད་ག་ཁྲེན་ཏུའུ་བ་ཞིག་ཡིན་ད་ག་ནི་མང་འགྲོ་ཉེར་བྱེད་ཀྱི། ཨ་ནི་དེ་འདྲའི་རོ་ཅི་རེད། ཨ་ནི་ཤི་སྟངས་ནི་འདྲ་པོ་འདྲ་པོ་རེད་ཤག་ཁོ། ན་བྱས་ཤི་འདུག་བ། ཤི་སྟངས་ནི་ཆོས་ལུགས་ཁས་ལེན་མཁན་དང་མ་ལེན་མཁན་ཤི་སྟངས་འདྲ་པོ་འདྲ་པོ་རེད་ཤག་ཁོ་ཤི་ཡོང་དུས་ཅིག་སྔོན་ལ་ན་གཞུག་གུ་ཤི་བྱེད་ཀྱི་འདུག་མང་ཆེ། ཨ་ནི་སྨན་ཁང་དུ་དེ་བ་ལ་ནི་ཆ་འགྲོ་དགོས་འདུག་ང་ཡིན་དུས། ཨ་ནི་ཤི་བྱས་བྱས་ག་པར་འགྲོ་གི་མིན་ནི་ཧ་གོ་གི་མེད། རྩད་གཅོད་ཡ་བྱེད་འདོད་མེད་ད། ག་པར་འགྲོ་གི་ན་མེད། ག་པར་ག་འདྲས་རྩད་བཅད་ག་འགྲོ་ར་ངས་རྩད་བཅད་ཐུབ་མི་འདུག་ལོ་གཅིག་ཐོག་ཡ་གོ་ར་ད། འདུག་སེ་རེད། འཇིགས་མེད་ཕུན་ཚོགས་རེད་ལོ་དེ་ཀྱི་གྲངས་དེ་ར་ཤེས་དེ་མེད་ནི་མགོ་འཛུལ་གྱི་ཤེས་ཡ། ད་ཧ་གོ་ཡ་སུམ་འདུག་ཁ་ཤས་ཀྱིས་ནི་བདེ་བ་ཅན་ཞིང་ཁམས་མིན་ན་ཅི་ལ་ཡོད་རེད་ཟེར། ཁ་ཤས་ཀྱིས་ནི་བྲག་སྒང་ལ་སྐྱེས་བསྡད་ཡོད་རེད་ཟེར། ད་ཧ་གོ་ཡ་སུམ་འདུག་སྐྱེ་བ་ཕྱི་མ་ག་པར་ཕྱིན་ཡོད་མེད་འོ། འཇིགས་མེད་ཀྱིས་ད་རེས་བཤད་ཡོང་དུས། འགྲོ་ནི་དུ་བ་ལ་བྲག་སྒང་འདྲ་བ་ལ་སྐྱེས་ཡོད་འདུག་གཅིག་བཤད་ཡོང་དུས་བདེ་བ་ཅན་ལ་ཡིན་ན་ཆོག་རེད་ཟེར་འདུག་ཙུ་ལུ་དེ་རིང་བཤད་དུས། ད་གང་ཅི་བཤད་ད་དེ་ཀུན་ཚང་མ་为什么有那么多炸弹 ཟེར། དེ་ཁོ་དེ་རེད་ལ། བསྟན་འཛིན་ཟེར་ཡ་དེ་དེ་ཅིག་ཡོད་ས་རེད། འོད་ཚན་ཟ་དགོས་ས། འོད་ཚན་འབུམ་གཅིག་རེ་གཉིས་རེ་ཅིག་ཟ་ཡ་ཁས་ལེན་འདུག་བ། དེའི་གྲངས་ཀ་བཏང་ཡ་ལ་ནི། ཁོ་ཕྲེང་བ་འདྲ་པོ་ཡོད་ས་མ་རེད། དེ་ཡིན་དུས་ཕྲེང་རྡོག་འདྲ་པོ་ཡིན། འབར་རྫས་དེ་རིལ་རིལ་རེད་འདུག་བ། ཕྲེང་རྡོག་འདྲ་པོ་ཞིག་མཐོང་ཅིག་ཨ་ནི་དེ་གྲངས་ཀ་རྒྱག་ཡ་ལ་གཡུག་ཡོད་ས། 阿弥陀佛，阿弥陀佛，阿弥陀佛 ཟེར་གཡུག་ཡོད་ས་རེད། འོ་དེ་འདྲས་རེད་ཤག་ལ། ད་ཁོང་ཚོ་ལ་མགོ་ཡོད་པ་མ་གཏོགས་སོ་སོ་གི་ཀླད་པ་དཀྲུག་ཡག་གི་ནུས་པ་མེད་པ་འདྲ། དཀྲུག་འདུག་སྐོར་བྱེད་ཀྱི་མ་རེད་ལ། སོ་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 ཡང་ཡིད་ཆེས་ཡོད་མ་རེད། ཁོང་ཚོ་ག་རེ་ཟེར་དུས་གཅིག་གིས་སྐྱོབ་ཀྱི་རེད། གཅིག་གིས་དགོངས་ཀྱི་རེད་ཟེར་གཞན་པ་གཅིག་ལ་རེ་བ་ཅི་ཡོད་ཅི་བསྡད་ཡོད་རེད། སོ་སོ་གི་མགོ་ནང་ལོགས་ཡོད་ཀྱོག་དེ་ཚོ་དངོས་གནས་བྱས་ན་སོ་སོ་གིས་བེད་སྤྱོད་བཏང་དེ་ནས་མར་ལ་དཀྲུག་བྱས་འགྲོ་དགོས་རེད་བ། བོད་རེ་བ་ཅན་ཟེར། འདིའི་ལམ་ཁ་ནས་འགྲོ་ཡ་དེ་འཛམ་བུ་གླིང་འདིའི་སྒང་གི་འགྲོ་བ་མི་གཅིག་གི་འགྲོ་སྟངས་འདྲ་པོ་ཅིག་རེད་བ། ད་ཁོང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་འབར་རྫས་གཡུག་ཡོད་མ་འགྲོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གང་ག་འབར་རྫས་རྒྱག་ཡར་བདེ་བ་ཅན་གྱི་འདི་རེད། འགྲོ་ས་རེད་ཤག་མ་རེད། འབར་རྫས་གཡུག་ཡོད་དེ་ཁོང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ནང་ཚུད་ཡོད་མ་རེད། ང་ཚོ་མི་སྐྱ་དེ་རྒྱ་གང་ཚུད་བསྡད་ཡོད་རེད། ཨ་ནི་འབར་རྫས་གཡུག་པ་རེད། ང་ཚོ་གཏུག་གི་ཡིན་ཟེར་ཡོད་རེད། འགྲོ་བ་རིགས་དྲུག་དེའི་ནང་ལོགས། ཁོང་ཚོ་གཡུག་ཐུབ་ན་ཕ་མ་ལ་གཡུག་གི་རེད་ད། མ་རེད། ཕ་མ་དང་མ་མ་ཟེར་ཡག་མ་རེད། འགྲོ་བ་རིགས་དྲུག་ནང་ལོགས་ཚུད་མེད་པ། ཁོང་ཚོ་འབར་རྫས་གཡུག་དུས་ཕ་མ་དང་འོ་མ་ག་རེ་ཡིན་ནའི་ཚུད་ཡོད་མ་རེད། ཕ་མ་ལ་གཡུག་གི་རེད་ད། ཚེ་འདི་ལུས་འདི་གི་ཕ་མ་ལ་གཡུག་གི་རེད་ད། དཀོན་མཆོག་གི་དངོས་ཡོད་གནས་ཚུལ་གྱི། འགྲོ་ས་རེད་ད་དེ། ཚེ་འདི་ཕྱི་ཕ་མ་ལ་གཡུག་གི་རེད་ད། དེ་གང་ག་གཡུག་རེད། ད་ཆ་རྩིས་མ་བརྒྱབ་ད་གང་ག་གཡུག་རེད། མི་རང་གི་མི་ཆོས་སྙིང་པོ་མ་ཤེས་ན་བར་ཆད་གཡུག་ནས་གང་ཡོད་མ་རེད། ད་དེ་མ་ཚད་གཡུག་པ་དེ་ཨོ་ཙི་འདྲ་པོ་ཅིག་རེད་ལ། ཨོ་ཙི་འདྲ་པོ་ཅིག་རེད། ད་ཁོང་ཚོ་གི་འཁྲིས་ལ་མ་སླེབས་པའི་ཨོ་ཙི་རེད་ཤག་དཀོན་མཆོག་གསུམ་འཁྲིས་ལ་སླེབས་ག་ཆེ་ད། བླ་རུང་ཆོས་སྡེ་ཆེན་པོ་ལ་ཁ་གཏོང་མང་ཙམ་ཡོད་ན་ང་སྲོག་དམར་པོ་ཆད་ནི་ཡིན། ང་ཆོས་རྒྱལ་ཡིད་བཞིན་ནོར་བུ་གི་སློབ་མ་ཡིན། ང་མྱི་གི་མྱི་གོ་མ་ཆོད་ན་རོ་གི་རོ་གོ་ཆོད་པ་དེ་ལེན་ནི་ཡིན་ཟེར། བར་ཆད་ཁོ་རང་ཚོ་ཡོང་ནས་ཁོ་རང་ཚོ་བར་འགྲོ་གི་རེད། འདི་དུས་དཀའ་ངལ་ཁོ་རང་ཚོ་རེད། བྱམས་སྙིང་རྗེ་མོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ང་བྱམས་སྙིང་རྗེ་མོ་ཁོང་ཚོ་རེད་མ་གཏོགས་ང་ཚོ་མ་རེད། ཁོང་ཚོའི་ངོ་ལ་ང་ཚོ་གི་སྙིང་རྗེ་བྱས་ཏེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གང་དེ་མ་རེད། དེ་ཕ་གི་རེད་ལབ་རེད། ད་ཁོ་རང་ཚོ་ལ་ངོ་ལ་བེད་སྤྲོ་ཡོད་ད་ཨང་པི་མོ་བཙུགས་ཀྱང་ཐེབས་རྐྱེན་བྱེད་བྱེད་ཀྱི་རེད་ད། བླ་རུང་ཆོས་སྡེ་ཆེན་པོ་ལ་ཁ་གཏོང་མང་ཙམ་ཡོང་ན་ཟེར་ས་ངས་སྲོག་དམར་པོ་བཅད་ནི་ཡིན་ཟེར་ཟེར། དཀོན་མཆོག་གསུམ་ང་འདི་ཚོ་མཐོང་དུས་དུད་འགྲོ་རང་གི་སྐད་འདྲ་པོ་ཅིག་མ་ཤེས་མི་སྐད་འདྲ་པོ་གོ་མི་འདུག་ད་དེ་འདྲ་གི་ཐེ་པོ་ཡར་གནམ་ལངས་གང་ག་ཞུ་རོགས་བྱས་ཅིག་བྱས་མ་གཏོགས་སྐྱེ་འགའ་ཁྱི་གཅིག་ལས་སྡུག་གི་ཡོད་དེ། ལུང་ཟེར་རེད་ལ། ད་ང་ཚོ་ཨ་རོ་མ་ཎི་པདྨེ་ཧཱུྃ་ད་ང་ནི། ང་རང་ཚོ་ལ་ཁྱི་ཆུང་ཆུང་ཅིག་ནང་ལ་ཉར་དེ་ནས་ཁོ་ཡ་དུད་འགྲོ་ཚ་ལག་པ་ཡ་ཁྱི་ཚ་ཤ་ཚ་བྱེད་མཁན་ཅིག་འདུག་ག་ཁྱི་དེ་ཚོ་དམ་པའི་ཆོས་སྒོ་ལ་ཁུག་ཀྱོག་རེད་མ་གཏོགས་འབར་རྫས་གཡུག་མཁན་ཚོ་དམ་པའི་ཆོས་སྒོ་ལ་ཁུག་དགོས་ཡོད་མ་རེད། ཁོ་འབར་རྫས་གཡུག་པ་ཙམ་ཆོས་ཀྱི་ཤེས་ཡོན་ག་འདྲས་ཡོད་དམ་མེད་ཁོས་ཧ་གོ་ཡོད་མ་རེད། ཆོས་སྐད་གར་ཁུག་གི་མེད་ད་ཧ་གོ་མེད་ད་ལ་ཆོས་སྐད་བ་ན་ནི། ཚོ་དོ་དོ། སོ་སོ་གི་བསམ་བློ་བཏང་གི་བཏང་གི་རོ། རྫོགས་ཡིད་པོ་སང་ཡིད་པོ་བྱེད་བ་འདི་ཡག་ཤོས་རེད་མཐོང་འགྲོ་གི་འགྲོ་གི་རེད། ང་སི་ལོས་རྫོགས་ཡིད་པོ་ཤི་མ་ངས་ཨ་འདི་ཆོས་སྐོར་བཤད་ལ་ང་གུང་ཁྲན་ཏང་ཡོན་ད་གང་དགོས་མེད། ངས་ཆོས་ངོ་བཤད་དགོས་བྱ་མ་གཏོགས་ཁྱི་རྫོགས་ཡིད་པོ་ཁོ་རེད་ལྟ་གི་ལྟ་གི་རེད་མ་རེད་ག་བྱེད་ཀྱི་ཡོད། མི་དེ་ཚོ་འབར་རྫས་གཡུག་ན་དེ་ཨ་ནི་ཁོ་རང་། དེ་འདྲ་འགྲོ་ས་མིན་ན་འབར་རྫས་གཡུག་གང་ག་དེ་དགོན་པ་གང་ག་གཏོར་ཚར་ད་ག་རུ། བླ་མ་གང་ག་བསད་གང་ག་ཅི་ད་གོ་དོ་རེའོ། དངོས་གནས། སྐད་ཆ་ཧ་དྲང་པོ་དྲང་བཤད་ན་ང་ཚོ་སྐྱེ་བ་ཕྱི་མའི་ཕྱི་མའི་རྒྱབ་ཚིག་ཏུ་ཏུ་སུ་རེད་ཟེར་ཁོ་ལ་ཧ་བཤད་དགོས། ཁོ་འབར་རྫས་གཡུག་ཚེ་ང་ཚོ་འོ་ན་དགོན་པ་གང་ག་གཏོར་ཁོ་རེ་བླ་མ་གང་ག་བསད་ཅི་ད་ཨ་ནི་སྐྱོ་ཞུ་གི་དེ་ཡོད་མ་རེད་ཁོ། ཡག་པ་རེད་འདུག་ནི། དགོན་པ་རེད་མ་རེད་ཡང་ལམ་སང་ཟིན་གི་རེད་ད་ལ། ལ། དགོན་པ་གཏོར་ག་ཕྱིན་ན་ལམ་སང་ཟིན་གི་རེད། དེ་ལམ་སང་ཟིན་འགྲོ་ཁོ་བར་ཆད་ང་ཚོ། ཁྱོད་ང་ནས་སྐད་ཆ་དེ་ཡོད་པ་བར་ཆད་གཡུག་གང་ག་ཆགས་འགྲོ་ཨ་ཁོ་མ་ཟིན་པ་ང་ཚོ་ག་ཚོད་ཟིན་དགོས་རེད། ང་ཚོ་མི་ཚེ་ག་ཚོད་ཟིན་དགོས་རེད། ང་ཚོ་ལའོ་པེ་རྗེས་ཀྱི་ག་ཚོད་ཟིན་དགོས་རེད། ལའོ་པེ་རྗེས། ལའོ་པེ་རྗེས་ཆོས། ཆོས་རྗེས་སུ་གུང་ཁྲན་ཏང་ནས་མ་བཤད་ཡ་བ་རེད། ང་ཚོས་བྱས་པ་ཡ། གུང་ཁྲན་ཏང་གིས་བྱས་ན་མ་བྱས་ན་རང་མོས་ཡིན་ཟེར་ལབ་པ་རེད་ད་པོ་ག་རེ་ཟེར་གི་ཡོད། རེད་རང་མོས་ཡིན་ཟེར་བའི་ངས་ཆོས་དད་པ་བྱེད་ཡོད། བྱས་དང་མ་བྱས་ན་སོ་སོ་ཆོས་དད་རང་མོས་ཡིན་ཟེར་ལབ་མི་ཟེར་བྱས་ཟེར་ལབ་པ་མ་རེད་ད། མ་རེད། ང་ཆོས་དད་རང་མོས་ཡིན་ཟེར་ངས་ཡ་དང་བླངས་བྱས་ཏེ་ཨ་མདའ་དེ་པོ་ཡོང་ཡིན། ང་ཆོས་དད་དང་མེད་བྱས་ཀྱང་། ཁོ་བར་ཆད་ཁུར་ག་ཞིག་བར་ཆད་ཁུར་བྱེད་མཁན་ག་རེ་ཡོད་རེད། འོ་ན། ཁོ་རང་འཇོན་པོ་བྱས་ནས་བར་ཆད་ཁུར་ང་ཚོ་ཆོས་དད་རང་མོས་བྱེད་ཡ་དེ་མེད་པ་བཟོས་ནས་དགོན་པ་དེ་རྗེས་ལ་ཁོ་རང་འོ་ན་བར་ཆད་རྒྱུགས་ཤོག་དང་། གཏོར་དང་། དེ་ང་ཚོ་ཆོས་དད་རང་མོས་བྱེད་ཡ་ཡོད་མ་རེད། ག་ཚོད་ཡོད་དེ། དཀའ་ལས་ལ། ད་ག་མ་རེད་དེ། དགོན་པ་མེད་ན་ཆོས་དད་བྱེད་ཡ་མ་བླ་མ་མེད་ན་ང་ཚོ་ཞབས་སུ་བཅར་ཡ་ཡོད་མ་རེད། ཨོ་ག་རེ་ཡིན་ཟེར་ཏེ་བར་ཆད་བསྐུར་དགོས་པ་རེད། ང་དཔེ་ཆ་གམ་པ་ལྟ་ཀློག་བཏང་བྱས་ནས་ཞིང་པའི་བུ་ཕྲུག་ཅིག་ངས་འོ་དེ་འདྲས་བྱས་ནས་སྐད་ཆ་བཤད་ཁོ་བར་ཆད་རྟག་པར་བསྐུར་ཡོང་ཡ་རྒྱུ་མཚན་ག་རེ་རེད་དེ་ཡིན་པ། ཁོ་འཇོན་པོ་འཇོན་པོ་འཇོན་པོ་རྒོད་པོ་བྱས་བྱས་ནས་གམ་པ་བར་ཆད་བསྐུར་ཡོང་ཡ་དེ་ཁོ་རང་ལ་འཇོན་ཐང་ཡོད་ཡིན་ན་འཇོན་ཐང་ཡོད་ན་འོ་ན། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་ཚོགས་ཀྱི་དངོས་གནས་ཡང་དག་པ་འདུག་དངོས་གནས་ཁོ་རང་། 咱们老北京应该说老百姓，老百姓不会学习，我们这个谁打这个他。ཨ་ལོ། ཨམ་ཅོག་དེ་བུ་ལ་མ་ག་འདྲས་བཅོས་ཀྱང་ལའོ་བལ་ཤི་ཟེར་ལབ་མ་གཏོགས་ནི་ལའོ་བལ་ཤི་བུ་བྱས་ཟེར་ལབ་མེད་ཀྱེ། ཡག་པ་རུ་ཁོ། ཨམ་ཅོག་བུ་མ་ཡག་པོ་ཅིག་བསྒྱུར། མ། ཁ་རུ་ཁོ་དངོས་གནས་ཁོ་ར། ང་སློབ་གྲྭར་མ་ཕྱིན་ཚེ་ན་ལོ་རིམ་གསུམ་པ་དེ་ཕྱིན་ཆོག་རྒྱ་སྐད་ལས་ཚ་ཧ་གོ་ཡོད་ཀྱེ། རྒྱ་ཡིག་ཏིག་ཚ་ཧ་གོ་ཡོད། ཁོ་བོར་ཅང་ལའོ་བན་ཤི་པུ་ཤི། པུ་ལྷག་པ་ལ་ད་ཁོང་ཚོ་གཏོང་ཡག་དེ་རྒྱ་སྐད་རྒྱག་གི་ཡོད་བསམ་བྱུང་ང་། འོ་དེ་བ་ཡི་གེ་རྒྱག་ཧུ། ཡི་གེ་རྒྱག་སྟངས་མ་བྱུང་མ་གཏོགས་ཆུ་རའི་ཀླད་པ་དེ་ལ་དངོས་གནས་གཏིང་དུ་ཁོ་མ་བྱུང་མ་གཏོགས། ལའོ་བན་ཤི་དང་ལའོ་བུ་ཤི་ཚོ་སྐོར་གྱི་ནོར་རེད་ཀྱེ། ཨེ་རེད། ཚོགས་ཐང་ཡིན་ད་ད་རེས་ལས་ལས་ཚོ། ངོ་མ་མ་རེད། ཁྱོད་རང་ནི་ཆོས་ནས་སྐོར་གང་ག་བཤད་གང་ག་བཤད། ཁྱོད་རང་རིག་གནས་ཆུ་ཚད་དུ། སློབ་གྲྭ་ཆེན་མོ་ནས་ཐོན་མདོག་རེད་ཤག་ཡིན་ནའི། ཁོས་སྐོར་གང་ག་བཤད་དེ་ཕལ་ཆེར་ནས་འབར་རྫས་གཡུག་གོ་རྒྱུ་མཚན་མེད་པ། ཁོ་ཁོ་ན་ཁྱོད་ལ་ཡིད་ཆེས་མེད་ན། འབར་རྫས་གཡུག་དང་དགོན་པ་གང་གཏོར་དང་འོང་ད། ཁོ་ཡིད་ཆེས་མེད་ན་གང་ག་གཏོར་དང་། ང་མི་འདྲ་ག་ཅང་། ང་མི་འདྲ་ག་ཅི་ཟེར། ད་ག་མ་རེད་དེ། འབར་རྫས་གཡུག་གོ་སྡོམ་ལས་མི་འདུག་ཨ་ནི་ག་གེ། བོད་ལུང་པ་ལ་ཁོ་འོང་ན་འབར་རྫས་མ་གཡུག་བྱས་ནས་ནད་པ་ག་གེ་གང་ལ་འོང་ན། ཁོ་ལ་སྙིང་རྗེ་རབ་ཅིག་ཡོད་ན། ནད་པ་ག་གི་ལ་འོ་ན་བུ་ལོན་ག་གི་ལ་བདག་པོ་བྱས་བྱས་ནས་ཁོས་འོ་ན་སྐྱོབ་གསོ་སྒོར་མོ་100་བཏོན་ཡོད་རེད། སྒོར་མོ་10་བཏོན་ཡོད་རེད། དེ་མེད་པའི་འབར་རྫས་རུ་བཅུག་པ་དེ་འབར་རྫས་རུ་ཁོ་སྐྱེ་འཕེལ་སོང་རུ་རུ། དཀའ་ལས། ད་དེ་མ་ཤུས་ས། ངས་རྒྱ་ཡིག་ཞེ་དྲག་ཤེས་མེད། རྒྱ་ཡིག་རྐང་གཉིས་གཉིས་ལས་ཤེས་མེད། ཡི་གེ་རྒྱག་ཡོང་ནས་མ་ཡོང་ནས་ད་ག་ཡིན། ང་སྐད་ཆ་ཁ་རི་ཁ་ཐུག་བཤད་རེད། འབར་རྫས་ཁོ་འདོད་ལ་མ་འདོད་འབར་རྫས་གཡུག་མ་རེད། ཁྱོད་རས་འཇོན་ཐང་ཡོད་ཡོད་ན་འོ་ན། དེ་རྒན་གསོ་ཁང་སྟོབས་དེ་རྒྱག་ཡོད་རེད། འོ་ན། དྭ་ཕྲུག་ཁང་སྟོབས་དེ་རྒྱག་ཡོད་རེད། ཁྱོད་རས་འོ་ན་ཡར་དེ་སྐྱ་བོ་དང་། གླུ་ཅིག་རྒྱབ་དང་ཡ་གའི་ཞང་དེ། དངོས་གནས་རེད། གཞན་དེ་ངས་སྐད་ཆ་དྲང་པོ་དྲང་བཞག་བཤད་སོང་ན་ཁྱོད་དངོས་གནས་ག་རེ་རྩལ་མི་རུ་ཞུ་ཡོད། རྩལ་མི་རུ། རྩལ་མི་ཆུ་རའི་ཁུག་ལ་འབར་ཡོང་། སྐད་ཀ་དེ་མཉམ་པོ་འཐོར་ཡོང་། དངོས་གནས་ཁོ། སོ། བར་ཤི་དང་ཤི་དང་སྐྱག་པ་རུ་ཤི་དང་ཁྱོད་ལ་ཤི་དང་ཐོག་ཡ་མི་འདུག་གོ་ཀྱེ། གང་ཟེར་ནོ་ག་ད། ངས་ཤེས་ན་ངས་མ་ཤེས་ན་པ་བྲོས། 浪费时间给他口罩谁给我们？ ངས་ཤེས་ན་ངས་མ་ཤེས་ན་ཕར་བྲོས་འགྲོ་ད་ད་ག་རེད། ངས་ཐུག་བྱས་ཅོག་འདུག་ག་ཅོག་ཉན་གི་རེད། ཅོག་ཉན་ཤག་ལོ་ཐོ་བཟང་པོ་དངོས་གནས་ཞེ་དྲག་མ་ལབ་འོང་གོ། མི་ཚོ་དངོས་གནས་ཡག་པོ་བྱམས་སེམས་ཅན་གྱི། ལོག་ལོག་ཁྱེད་སྙན་པོ་གསུངས་སོང་ལ་སྙན་པོ་གསུངས་སོང་། ཁ་མ་ཐོབ་ཤོག་ཁྱེད་ཚོགས་དང་ཡག་སེ་དང་། ཨ་རོ་དཀའ་ལས་འདུག་ག་ཉན་གོ་ཆེན་མི། མོ་བསྟན་འཛིན་བསམ་གྲུབ་ལགས་མཚན་མོ་བདེ་ལེགས། ཨོ་མཚན་མོ་བདེ་ལེགས་ལགས། བདེ་ལེགས་བདེ་ལེགས་མཚན་མོ་བདེ་ལེགས། ཨོ་མོ་ལགས་མཚན་མོ་བདེ་ལེགས། ལོ་ལོ། ཨ་རོ་སྤོ་ལགས་ཀྱི་ཚོགས་ཐང་ཡག་པོ་ཞིག་བཏང་། བསྟན་འཛིན་ཟེར་འབར་རྫས་ཡོད་མཁན་དེ་བསྡད་མི་འདུག་རྡོག་རྡོག་གོ། ཨ་རོ་ཚོགས་ཐང་བཏང་སོང་ཟེར། ལའོ་ཐམ་ལེགས་ཅི་བཏང་གནང་སོང་ལ་སྤོ་ལགས་ཁོ་རང་སྤྲོ་པོ་ཞེ་དྲག་བྱུང་ཡོད་མ་རེད་ད་ང་ལ། ང་ལ་མིང་ཆེ། ཀུན་སློང་ཡག་སེ་ར་བཞེངས་ཤག་བཞེངས་ཤག་ཀུན་སློང་བཞེངས་ཤག་སྐད་ཆ་དོན་ཟབ་པ་རྒྱ་ཆེ་བ་གོ་དོན་ཡོད་པ། གཅིག་གསུངས་གནང་དང་ལ་ད་ཁྱེད་རྣམ་པ་ཚང་མ་ཆེ་ཆེ་ད་ནང་ང་ཚོ་ད་ལྟ་ཆུ་ཐིགས་དེ་གོ་ཉན་ཡོད་ནན་པའི་ཁྱེད་རྣམ་པ་རྒྱབ་ལོགས་ནས་རྒན་ལགས་སྐད་འཕྲིན་སྡོམ་བྱེད་ཆེ་སྐད་འཕྲིན་སྡོམ་ཤོག་ཨ་སྐད་འཕྲིན་ནང་ལོགས་ནས་གསུང་དགོས་ཆུ་ཐིགས་དེ་ད་ལྟ་ཚུལ་ཆ་སྐོར་ཉིན་འདི་ཚོའི་ཤིང་ཆེ་བུ་ཆུང་བཀའ་གནང་འདུག་སྟེ། ཨ་ནི་འདི་གོ་ཉན་ཡོད་ན་རྒན་ལགས་སྐད་འཕྲིན་སྡོམ་རོགས་ཁར་དུ་ཉོ་ཡག་ཡོད། དགོང་ཚད་དེ་ཁ་སང་དང་རེད། ཨ་ནི་དེ་ནས་མ་ལ་རིམ་པར་བྱས་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ། ང་ཚོ་ད་ལྟ་ཁྱེར་བདེ་དེ་བཟོ་དང་བཟོ་བཞིན་པའི་སྒང་ཡིན། ཁ་སང་ང་ཚོ་གཡས་ཁང་བྱི་བ། གཡས་ཁང་དེ་ད་ལྟ་ཨ་ནི་སང་ཉིན་སླེབས་འགྲོ་ཡིན་ན་གནངས་ཉིན་ག་ཚོད་སླེབས་ན་འདྲ་འདི་བར་དུ་ན་སླེབས་ཡོད། ཨ་ནི་ཁ་གྲངས་འདི་མང་པོ་མེད། ཁ་གྲངས་ག་རེ་ཟེར་ན་ལས་ཀའི་རྐང་200་ཙམ་ལས་བཟོས་མེད། དེ་ཡིན་དུས་ཙམ་པ་ལ། ཨ་ནི་ཁྱེད་རྣམ་པ་ཁ་སང་མ་རག་ཅོག་དེ་འདྲས་བྱས་ད་ལྟ་འདི་ཁྱེར་བདེ་དེ་དགོས་འདོད་ཡོད་བསྡད་པ་དང་དེ་འདྲས་ཡོད་ནའང་དེ་ལ་སྐད་འཕྲིན་གཏོང་རྒྱུ་ཡོད་རེད་བ། ཁ་སང་ང་ཚོ་ལོ་གསར་ཉིན་དེ་ལ་ཁ་གྲངས་འདི་བཙོངས་པ་རེད། 6000་ལྷག་བཙོངས་པ་རེད་བ། ཨ་ནི་དེའི་རྗེས་ལ་ང་ཚོས་ཁྱེར་བདེ་དེ་བཙོངས་ཚར་བའི་རྗེས་ལ་ཨ་ནི་6000་ལྷག་བཙོངས་པ་རེད། དེའི་རྗེས་ལ་ང་ཚོས་600་ལྷག་བཙོངས་པ་རེད་བ། འདི་ཡིན་བསྡད་དུས་ཙམ་པ་ལ་ཨ་ནི་ཁྱེད་རྣམ་པ་དགོས་མཁན་ཡོད་ན་རྒན་ལགས་སྐད་འཕྲིན་གཏོང་ཕེབས་ཤོག་ཨ། བཀྲ་ཤིས་བདེ་ལེགས། སྐད་འཕྲིན་ཨང་གྲངས་ཡིན་ན་རྒྱབ་ལོགས་འདི་གི་བརྩམ་བྱ་དང་པོ་འདི་ག་འདྲ་ཡོད། གཙོ་བའི་དང་པོ་འདི་སྒང་ལ་གོང་ཚད་དེ། དངོས་གནས་བྱས་ན་ད་ལྟ་ཤིང་ཕན་གོང་འཕར་བྱས་བྱས་ཁྱེར་བདེ་བཟོ་ཡ་ལ་གོང་འཕར་བཞིན་འདི་ད་གོང་ཚད་འདི་ད་ཉིན་ད་ག་རང་འཇགས་ཡིན། 129་སྐུ་ལ་ང་ཚོས་སྤྲད་ཡོད་རེད། ས་གནས་ལྷ་ས་ནས་བསྐུར་གི་རེད། འདིའི་ནང་ལོགས་ལ་དེབ་གཉིས་ཡོད་རེད། དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་གནང་པའི་བོད་ཀྱི་ད་ལྟ་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡག་གི་དེབ་ཐེར་འདི་དང་། དེ་ནས་མ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། གསལ་དང་གནང་གི་ཡོད་མ་ཟེར། ཚུལ་འཆལ་སྐོར་གཉིས་འདི་ཚོའི་ཤེས་བྱའི་བུ་ཆུང་དཀར་ནག་གི་ལྡེའུ་དེ་ཁར་ཐུག་འཕྲུལ་དེབ་ཉོ་ཡ་ཡོད་རེད་ལ། འཕྲུལ་དེབ་ང་ཚོ་རང་གིས་བཟོས་རྒྱུ་རེད། ཨོ་འདི་གོ་ཡོད་ནས་ལས་ཀའི་ད་ལྟ་གཙོ་བའི་དང་པོ་འདི་ག་ནས་ཨ་ནི་སྐད་འཕྲིན་གཏོང་ཕེབས་རྒྱུ་དར་བ། དེའི་ནང་དོན་འདི་ག་ནས་རགས་བསྡུས་གཅིག་ངས་ད་ལྟ་རྒྱབ་ལོགས་འདི་ག་ནས་བཞག་ཡོད་རེད་བ། ཨོ་འདི་ཡིན་དེ་དུས་ཨ་ནི་འདི་དགོས་མཁན་ཡོད་ནས་ལས་ཀའི་ཨ་ནི་སྒེར་ལ་འབྲེལ་བ་བྱས། ཨ་ནི་ང་ཚོ་ཁྱེར་བདེ་དེ་དགོས་མཁན་ཡོད་ནས་ལས་ཀའི་ཨ་ནི་འབྲེལ་བ་གནང་རོགས་གནང་། ཁྱེར་བདེ་དེའི་ནང་ལོགས་ལ་གཅིག་དེ་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་མཛད་གནང་པའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡག་གི་ལོ་རྒྱུས་ཀྱི་དེབ་ཐེར་འདི་རེད། འདིའི་ནང་ལོགས་ཀྱི་ནང་དོན་འདི་ནས་མ་ལ་ངས་ཁྱེད་རྣམ་པ་ལ་ངོ་སྤྲོད་རགས་བསྡུས་ཅིག་ཞུས་ཡོད་ན། དང་པོ་དེ་ག་རེ་རེད་ཟེར་དུས་གླེང་གཞི་རེད། གཉིས་པ་དེ་ག་རེ་རེད་ཟེར་དུས་ཨེན་ཀ་སི་འཇར་མན་གྱི་ཆོས་སྲིད་ཟུང་འབྲེལ་སྐོར་ལ་གནང་བའི་གི་གསུང་རྩོམ་དུམ་བུ་དེ་ཆགས་ཡོང་གི་རེད། འདི་འདྲ་པོ་ཅིག་ག་རེ་ཆགས་ཡོང་གི་རེད་ཟེར་དུས་ཙམ་པ་ལ་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་ཡག་གི་སྐད་ཆ་དེ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་ཆོས་སྲིད་ཟུང་འབྲེལ་ཟེར་ཡག་དེ་བོད་ཙམ་ཅིག་ལ་མ་གཞི་བྱུང་མྱོང་མེད་པ་དེ་འདྲའི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། སྔར་གྱི་དུས་ཚོད་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ད་ལྟ་འཇར་པན་ཟེར་ཡག་གི་རྒྱལ་ཁབ། ད་ལྟ་ཡིན་ན་ཚན་རིག་དང་དེང་ཕྱིན་ཐད་ལ་སྔོན་ཐོན་ཡིན་པ་གི་འཇར་པན་རྒྱལ་ཁབ་ཀྱི་ནང་ལོགས་ལ་ཡིན་ན་ཡང་སྔར་གྱི་དུས་ཚོད་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱིས་བསྐྱངས་མྱོང་བ་རེད་བ། དེ་བས་ཀྱང་ཨ་ནི་ཕྱིས་སུ་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ཨ་ནི་མ་ལེགས་པའི་གི་ཆ་འདྲ་པོ་ཅིག་མཐོང་སྟེ་ཨ་ནི་མེད་པ་བཟོས་བཞག་པ་འདྲ་པོ་ཅིག་རེད་བ། དེའི་སྐོར་དེ་ནས་རེད། འདི་ནས་མ་ལ་ཡོང་སོང་ན་ལེའུ་གཉིས་པ་དེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ལ་ཐོག་མའི་གི་ཞིབ་འཇུག་བྱས་པའི་གི་ཤེས་ཚོར་གནད་བསྡུས་བྱས་པ་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ལ་ཨ་ནི་ཐོག་མ་ཉིད་ནས་ཁོ་རང་གིས་ཞིབ་འཇུག་བྱས་པའི་གི་ད་ལྟ་ཨ་ནི་ཤེས་ཚོར་དེ་གི་ནང་ལོགས་ནས་ཨ་ནི་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་ན་ག་འདྲས་ཅིག་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་གྱི་ཡོད་པ། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱི་འགོ་ཁུངས་འདྲ་པོ་དེ་བོད་ཀྱི་ནང་ལོགས་ལ་དང་པོ་ག་ནས་ཀྱི་འགོ་བཙུགས་པ་ཡིན་པ། ཡང་ན་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་སྔར་གྱི་དུས་ཚོད་ལ་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་བཤད་སྲོལ་ཡོད་རེད་བ། དཔེར་ཆ་བཞག་ན་ང་ཚོ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེའུ་བཙན་དང་དེ་ནས་མར་ལ་ཡར་ཡོང་པའི་གི་མངའ་བདག་ཁྲི་རལ་ཟེར་ཡ་འདྲ་པོ་དེ་ཚོ་དང་། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ཚོའི་གི་དུས་ཚོད་དུ་བ་ནས་ཆོས་ལུགས་དེ་ཚོ་དར་བ་རེད་ཟེར་ཡ་འདྲ་པོ། ཡང་མིན་ན་ཀ་ཆེ་ཀ་རྒོད་མ་དང་དེ་ཚོའི་གི་ནང་ལོགས་ནས་ཡིན་ན་བརྒྱད་སྟོང་28་པ་ལྷ་ཐོ་ཐོ་རི་གཉན་ཤལ་གྱི་དུས་ཚོད་ནས་ཨ་ནི་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཀྱི་དབུ་བརྙེས་པ་རེད་ཟེར་ཡ་འདྲ་པོ། དེ་འདྲས་ཀྱི་མང་པོ་གི་བཤད་སྲོལ་ཅིག་ཡོད་རེད། དེ་དང་ཡིན་ན་ཡང་དེ་དག་གི་དུས་ཚོད་ལ་ཆོས་དང་སྲིད་གཉིས་དེ་ལོགས་སུ་ཡིན་བསྡད་པ། ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་གཙོ་བོ་གི་བཙན་པོ་དང་དེ་ཚོ་གི་བྱེད་ལས་དེ་ཆོས་ལུགས་ལ་དད་པ་ཡོད་པ་མ་གཞི་གཙོ་བོ་ཁོང་རྣམ་ཚོ་གི་བྱེད་ལས་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། སྲིད་དོན་གྱི་གཙོ་གཉེར་བྱེད་མཁན། ད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་ཡ་དེ་ག་རེ་རེད་ཟེར་དུས་ཨ་ནི་ཆོས་ལུགས་ཀྱི་བདག་པོ་མི་གཅིག་ཡིན་བསྡད་པ་རེད་བ། ཆོས་ལུགས་ཀྱི་ནང་ལོགས་ནས་བླ་མ་མཐོ་ཤོས་གཅིག་ཨ་ནི་སྲིད་དང་ཆོས་གཉིས་ཆ་དེ་ཁོང་ཟུང་དུ་འབྲེལ་བྱས་མི་གཅིག་གི་དབང་ཆ་ཟིན་བསྡད་པ་འདི་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདྲ་པོ་ཅིག་འདོད་འགྲོ་ཡ་དེ་ཚོའི་གི་སྐོར་དེ་གས་ཡོད་རེད། ད་དེ་ནས་མར་རིམ་པར། དེ་ཡང་ག་རེ་ཟེར་དུས་ཁོ་རང་གི་འདོད་ཚུལ་དང་ཡང་གཞན་པའི་གི་འདོད་ཚུལ་མང་པོ་ཅིག་གི་མཉམ་དུ་ལ་ཡོད་རེད་ལ། དེ་ནས་མར་ལ་རིམ་པར་ཡོང་སོང་ན་དེ་ནས་མར་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་མ་བྱུང་གོང་གི་ཆོས་སྲིད་ཐ་དད་དུ་གནས་པའི་གི་དུས་སྐབས་ཀྱི་གནས་ཚུལ་དང་ཨ་ནི་ཆོས་ལུགས་ཕན་ཚུན་བར་གྱི་འཐབ་རྩོད་ཀྱི་སྐོར་དེ་ཚོ་ཡོད་རེད། ད་དེ་ལྟ་བུ་བྱུང་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་མ་བྱུང་གི་གོང་ལ་ཨ་ནི་ཆོས་དང་སྲིད་གཉིས་ཐ་དད་དུ་གནས་པའི་གི་དུས་སྐབས་ཡོད་རེད་བ། དེའི་དུས་ཚོད་ཀྱི་ད་ལྟ་ཆོས་ལུགས་ཕན་ཚུན་བར་གྱི་ཨ་ནི་རྩོད་གཞི་དེ་ཚོ་ཡིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ། ང་ཚོ་བན་བོན་གྱི་རྩོད་པ་དང་དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ། དེ་ནས་མར་ལ་ཆོས་ལུགས་ཀྱི་ཁག་གི་ཨ་ནི་བོན་པོ་དང་བོན་པོ་དང་བོན་གཉིས་དེ་ཚོ་གི་བར་དུ་གི་ད་ལྟ་རྩོད་གཞི་འདྲ་པོ་དེ་ཚོ་གི་གནས་ཚུལ་ཡོད་རེད། དེ་ནས་མར་ལ་རིམ་པར་ཡོང་སོང་ན་བོད་ལ་སངས་རྒྱས་ཆོས་ལུགས་མ་བྱུང་གོང་གི་བོན་པོའི་གི་ཆོས་ལུགས་དང་སྐབས་དེ་གི་སྤྱི་ཚོགས་ཀྱི་གནས་ཚུལ། ད་འདི་འདྲ་པོ་ཅིག་ཡིན་སོང་ན་བོད་གངས་ཅན་གྱི་ལྗོངས་ལ་སྔར་གྱི་དུས་ཚོད་ལ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་བོད་ཀྱི་ནང་ལོགས་ལ་མ་གྱུར་གྱི་ཡར་སྔོན་ནས་རེད་བ། བོད་གངས་ཅན་གྱི་ལྗོངས་འདི་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ཕ་ཆོས་ཟེར་ན་འདྲ། སྔར་ནས་ཨ་ནི་དར་བསྡད་པའི་གི་ཨ་ནི་ང་ཚོའི་ཡུལ་གོམས་གཤིས་ལུགས་དང་འབྲེལ་བའི་གི་ལམ་ཁ་ནས་དར་ཡོང་པའི་གི་ཨ་ནི་བོན་པོ་གི་ཆོས་ལུགས་ཟེར་ཡ་ཞུ་བ། ཨ་ནི་དེ་དང་འབྲེལ་བ་དང་ཨ་ནི་འདི་སྐབས་དེའི་གི་དུས་ཚོད་ཀྱི་ད་ལྟ་སྤྱི་ཚོགས་ཀྱི་གནས་ཚུལ། ད་ ད་དེ་ཚོ་ལ་ང་ཚོ་གི་ལྟ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ལོ་རྒྱུས་ལ་ཞིབ་འཇུག་ཅིག་བྱས་ཡོང་དུས་ད་རྒྱ་གར་གྱིས་ཡར་བཤད་ཡོང་དུས་ཙམ་པ་ལ་བོད་དེ་མཐའ་འཁོབ་ཀྱི་ཡུལ་ཡིན་པ། ཀླ་ཀློ་ཡིན་བསྡད་པ། བྱང་ཕྱོགས་མུན་པའི་གི་སྨག་རུམ་ཡིན་བསྡད་པ། ད་རྒྱ་གར་གྱི་ཨ་ཙ་ར་དེ་ཚོ་ག་ཞུ་ཅིག་ལབ་བསྡད་པ་རེད་བ། དམའ་འབེབས་རྐྱང་རྐྱང་བཏང་བསྡད་པ་རེད་བ། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་ཟེར་ཡ་དེ་ལ་དངོས་གནས་དྲང་གནས་ཡིན་ད་བརྟན་མ་12་དམ་ལ་མ་འདོགས་ཀྱི་གོང་ལ་རེད་བ། གཉན་ཆེན་ཐང་ལྷའི་གོ་བརྡ་མ་ཞུས་ཀྱི་སྔོན་ལ་རེད་བ། ད་རྡོ་རྗེ་རྒྱ་གྲམ་དེ་ཚོ་མགོ་ལ་མ་བཞག་གི་གོང་ལ་རེད་བ། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་རྡོ་རྗེ་ཕུར་པ་དེ་ཚོ་བྲག་ལ་མ་ཕུག་གི་གོང་ལ། ཨ་ནི་གདོང་དམར་བོད་ཀྱི་དབུ་འཕང་དེ་དགུང་ལ་སྙེག་ཡོད་པ་དེ་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ནས་གསལ་ཁ་འདོན་ཡོང་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་དུས་ཙམ་པ་ལ་བཙན་པོ་སྲོང་བཙན་གྱི་དུས་ཚོད་ནས་བྱས་ཙང་སུམ་གཉིས་ས་ཡི་དབང་བསྒྱུར་བྱེད་ཐུབ་མཁན། ཁྲི་སྲོང་གི་སྐུ་ཚེ་གི་སྟོད་དེ་བ་ལ་ཡར་སླེབས་ཡོང་དུས་ཨ་ནི་ང་ཚོ་ཉེ་ལམ་སྟག་སྒྲ་ཀླུ་ཁོང་དང་བཅས་པ་གིས་རྒྱ་ནག་གི་རྒྱལ་ས་ཁྲང་ཨན་དེ་ཚོ་ལ་དམག་དྲངས་བྱས་བྱས་ཨ་ནི་རྒྱ་དཀར་ནག་གི་རྒྱལ་ཁབ་ཆེན་པོ་དེ་ཚོ་ཡིན་ན་ལས་དཔག་ཚད་བྱེད་ཡ་མེད་བསྡད་པ་དེ་འདྲས་བཟོས་པ་དེ་འདྲས་ཀྱི་ཆབ་དཔལ་རིག་གསུམ་གཅིག་གི་ཐོག་ལ་ཡིན་ན་ལས་བོད་གངས་ཅན་ལྗོངས་ཀྱི་དབུ་འཕང་དེ་དགུང་ལ་འདྲ་པོ་ཅིག་བསྟོད་བསྡད་པའི་གི་གནས་ཚུལ་གནས་སྟངས་དེ་འདྲས་ཡོད་རེད་བ། དེ་ཚོ་གི་སྐོར་རེད། དེ་ནས་བོད་ལ་སངས་རྒྱས་ཆོས་ལུགས་ཐོག་མར་དར་བའི་སྐབས་ཀྱི་དཔལ་འབྱོར་གྱི་གནས་ཚུལ་དང་ཆབ་སྲིད་ཀྱི་གནས་ཚུལ། ད་འདི་འདྲ་པོ་ཅིག་ཡིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་བོད་གངས་ཅན་གྱི་ལྗོངས་ལ་ནང་པའི་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་ཐོག་མ་ཉིད་དེ་ནས་མར་ལ་སྤེལ་ཡོང་པའི་གི་བརྒྱུད་རིམ་དེ་རེད། འདིའི་ནང་ལོགས་ལ་ཆོས་ལུགས་དེ་ཚོ་ཡར་དར་ཡོང་པའི་གི་བརྒྱུད་རིམ་འདི་གི་ནང་ལོགས་ལ་ཨ་ནི་གཅིག་ནས་ང་ཚོ་གི་གསེར་ག་ཚད་སྤྲད་བྱས་ཉོ་རྒྱུ་ཡིན་པ། ཨ་ནི་གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཆོས་ལུགས་དེ་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་སྤེལ་ཡོང་དུས་དང་པོ་ཉིད་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ཡ་དང་། ཨ་ནི་ཞིང་ཁམས་ལ་ཁྲིད་ཡ་དང་དེ་འདྲའི་རྩ་བ་ཉིད་ནས་མ་ཡིན་པ། ཆབ་སྲིད་ཀྱི་སྒྲོམ་གཞི་དང་འབྲེལ་བའི་གི་ལམ་ཁ་ནས་ད་ལྟ་དང་པོ་ཐོག་མ་འདི་དབའ་ལྡེའུ་རེད་བ། དབའ་ལྡེའུ་ནས་མར་ཡོང་པའི་གི་དབའ་གསལ་སྣང་། དབའ་གསལ་སྣང་དང་སེང་གོ་ལོང་ལོང་ཟིག་དང་ཨ་ནི་དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་སང་ཤི་དེ་དག་གི་རིགས་དང་ད་དེ་ནས་མར་ལ་བློན་པོ་མང་པོ་ཅིག་དེ་དག་གི་ཨ་ནི་ད་ཡང་མ་ཞང་ཁྲོམ་པ་རྒྱལ་དང་ཉེ་ལམ་སྟག་སྒྲ་ཀླུ་ཁོང་དང་བཅས་པའི་གི་ཤོག་ཁག་གཉིས་འདྲ་པོ་ཅིག་ལ་གྱེས་བྱས་བྱས་དེ་གི་ལམ་ཁ་ནས་སྲིད་དབང་གི་སྒྲོམ་གཞི་གི་ནང་ལོགས་ནས་ཨ་ནི་ཕར་སོ་སོའི་གི་བར་དུ་ནས་ཡར་སྤེལ་ཡོང་རྒྱུ་འདྲ་པོ་ཅིག་ཆབ་སྲིད་དང་འབྲེལ་བའི་གི་ལམ་ནས་སྤེལ་ཡོང་རྒྱུ་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཚོ་གི་སྐོར་དེ་ཡོད་རེད། དེ་ནས་མར་ལ་བྱས་སོང་ན་སངས་རྒྱས་ཀྱི་ཆོས་ལུགས་དང་བོན་པོའི་ཆོས་ལུགས་བར་གྱི་འཐབ་རྩོད་ཀྱི་སྐོར། ད་དེ་ཡིན་ན་བན་བོན་གྱི་འཁྲུག་པ་དེ་རེད། བན་དང་བོན་གཉིས་ཀྱི་འཁྲུག་པ་འདྲ་པོ་ཅིག་བརྒྱབ་བཞག་རྒྱུ་དེ་གི་སྐོར་དེ་གས་རེད། དེ་ནས་མར་ལ་རིམ་པར་ཡོང་སོང་ན་ང་ཚོ་ག་རེ་རེད་ཟེར་དུས་བོད་ལ་སངས་རྒྱས་ཆོས་ལུགས་ཀྱི་གྲྭ་པ་ཐོག་མར་བྱུང་བ་དང་དུས་མཚུངས་རྙིང་མའི་གི་ཆོས་ལུགས་བྱུང་ཚུལ་གྱི་སྐོར་ཟེར་ཡ་དེ་རེད། དེ་འདྲ་པོ་བྱས་ན་བོད་གངས་ཅན་གྱི་ལྗོངས་ལ་ནང་པའི་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་ཐོག་མ་ཉིད་ནས་བྱུང་བ་ནས། ག་རེ་རེད་ཟེར་དུས་ཙམ་པ་ལ་དར་ཡོང་བྱས་བྱས་ད་དེ་གི་དུས་ཚོད་ལ་མཁན་སློབ་ཆོས་གསུམ་ཟེར་ནས་འདྲ་ད་ཨ་ཙཱ་ར་བོ་དྷི་ས་ཏྭ་དང་ཨ་ཙཱ་ར་ད་ལྟ་དེ་ཡོད་པ་ལ་ང་ཚོ་སམ་བྷ་ཝ། ཨ་ཙཱ་ར་སམ་བྷ་ཝ་དང་དེ་དག་གི་རིགས་དེ་ཚོ་གི་ཨ་ནི་དུ་བ་ལ་ཡར་སྤེལ་ག་ཡོང་བྱས་བྱས་དེ་གི་བར་དུ་ནས་ཨ་ནི་ང་ཚོ་ག་རེ་བསམ་ཡས་རྣམ་དག་ཁྲིམས་ཁང་ནི། དེ་ཚོ་གི་ནང་ལོགས་ལ་ད་ལྟ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་བྱིས་པ་བདུན་ཙམ་ཅིག་ཨ་ནི་རབ་ཏུ་བྱུང་བ་དེ་ཚོ་བསྒྲུགས་བྱས་བྱས་རོ། དེ་ནས་མར་ལ་རིམ་པར་ཨ་ནི་གསང་སྔགས་རྙིང་མ་ཟེར་ཡ་དེ་གི་ཆོས་ལུགས་དེ་ཚོ་རིམ་པར་བསྒྱུར་ཡོང་པ་དང་དེ་ཚོ་གི་སྐོར། འདི་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེའི་དུས་ཚོད་ལ་ག་རེ་ཟེར་རབ་ཏུ་བྱུང་བ་དེ་བསྒྲུགས་ན་འཚོ་བ་བླ་ནས་སྦྱར་ཟེར་བྱས་རྒྱལ་པོ་ཚང་གི་བང་མཛོད་ནས་ཨ་ནི་ལྟོ་གོས་དེ་ཚོ་སྤྲད་ཡ་དང་དེ་ཚོའི་གི་ལམ་ལུགས་དེ་ཚོ་དར་ཡོང་པ་རེད། དེ་ནས་སངས་རྒྱས་ཆོས་ལུགས་ཀྱི་ཆོས་བྱེད་ཀྱི་དགེ་འདུན་པ་རྣམས་བྲན་གཡོག་གི་བདག་པོ་ལ་གྱུར་བ་ཟེར་ཡ་དེ་ཁྲི་རལ་གྱི་དུས་ཚོད་ནས་བྱས་བྱས། ད་ང་ཚོ་ཁྲི་རལ་གྱི་དུས་ཚོད་ལ་ཡར་སླེབས་ཡོང་པའི་གི་དུས་མཚམས་ལ་སླེབས་ཡོང་དུས་ག་རེ་ཆགས་པ་རེད་ཟེར་དུས་སྔོན་མ་ཡིན་ན་ཟེར་བ་ཁྲི་སྲོང་གི་དུས་ཚོད་ནས་རབ་བྱུང་རབ་ཏུ་བྱུང་བའི་གི་སྡེ་དེ་བཙུགས་ཡོང་པ་རེད། རབ་བྱུང་གི་སྡེ་དེ་ཚོ་བཙུགས་དེ་ནས་མར་ལ་གྲུབ་ཡོང་པ་རེད། དེ་ད་ཡིན་ན་ཡང་ཁོང་ཚོ་བྲན་གཡོག་གི་བདག་པོ་ཆགས་ཀྱི་ཡོད་མ་རེད། ཁོང་ཚོ་ག་རེ་ཆོས་བྱེད་ཀྱི་དགེ་འདུན་པ་ཡིན་བསྡད་པ་གཅིག་དང་ཨ་ནི་རྒྱལ་ཁབ་ཀྱི་ད་ལྟ་ག་རེ་ཟེར་དུས་ཙམ་པ་ལ་གཅིག་གཞུང་ཕོགས་འདྲ་པོ་སྤྲད་དེ་ཡ་རོ་འཚོ་བ་བླ་ནས་སྦྱར་ཟེར་ད་གཞུང་ཕོགས་འདྲ་པོ་ཅིག་སྤྲད་བྱས་འཚོ་རྟེན་དེ་ཚོ་ཨ་ནི་གཞུང་བང་མཛོད་ནས་སྤྲད་ཡ་རྒྱལ་གཞིས་ནས་སྤྲད་ཡ་རོ་བང་མཛོད་ནས་འདི་ནས་མར་སྤྲད་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རོ། དེའི་རྗེས་ལ་ཁྲི་རལ་གྱི་དུས་ཚོད་ལ་སླེབས་ཡོང་དུས་ཙམ་པ་ལ་གཞི་ནས་ག་རེ་ཟེར་དུས་ཙམ་པ་ལ་རབ་ཏུ་བྱུང་བ་གཅིག་ལ་ཨ་ནི་མི་ཁྱིམ་བདུན་འདྲ་པོ་ཅིག་སྤྲད་བྱས་དེ་དག་གི་ད་ལྟ་བདག་པོ་འདྲ་པོ་ལ་གྱུར་བ་རོ། བྲན་གཡོག་གི་བདག་པོ་ལ། དེ་ནས་མར་ལ་བྲན་གཡོག་གི་བདག་པོ་ལ་གྱུར། དེ་གི་སྐོར་དེ་གས་རེད། མཐར་ད་ལྟ་ཆོས་གཞིས་ཡོད་པའི་གི་དེ་དེ་བས་ཀྱང་བྲན་གཡོག་གི་བདག་པོ་ལ་གྱུར་བས་མ་ཚད་པའི་གི་མཐར་ག་རེ་ཟེར་ཆོས་གཞིས་ཡོད་པའི་གི་ད་ལྟ་ཨ་ནི་ཞིང་བྲན། ཞིང་བདག་རེད་བ། དེ་འདྲས་ཀྱི་གྲས་ལ་ཡང་ཨ་ནི་རིམ་པར་གྱུར་བའི་གི་སྐོར་རེད། དེ་ནས་མར་ལ་ག་རེ་ཟེར་དུས་ཙམ་པ་ལ་སྦ་བཞེད་ཞབས་བཏགས་མ་ནས་བརྒྱུད་ཡོང་པའི་གི་གཙོ་བོར་བྱས་པའི་གི་བཤད་སྒྲོས་རྒྱལ་པོ་གླང་དར་མས་ཀྱི་སངས་རྒྱས་ཀྱི་ཆོས་ལུགས་བསྣུབས་པ་དང་དེའི་འབྱུང་རྐྱེན་གྱི་སྐོར། ད་དེ་ཡིན་ན་ཁྲི་དར་མ་འུ་དུམ་བཙན་གྱིས་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་བསྣུབས་པ་རེད་ཟེར་ཡག་གི་ཡིག་ཆ་འདྲ་པོ་ཅིག་ཡིན་སོང་ན་ག་རེ་ཟེར་དུས་སྔ་ཤོས་ཀྱི་ཡིག་ཆ་འདྲ་པོ་དང་ཁུངས་གཏུགས་བརྩི་ཡག་ཅིག་བརྩིས་ཡོང་ན་དུས་རབས་11པའི་གི་ནང་ལོགས་ལ་བྱུང་བསྡད་པའི་གི་ད་ལྟ་ང་ཚོ་སྦ་བཞེད་ཞབས་བཏགས་མ་ཟེར་ཡག་བྱུང་བ། ཨ་ནི་ཞབས་བཏགས་མ་གི་ནང་ལོགས་ནས་ཅི་བྱ་ནི་གླང་དར་མས་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་བསྣུབས་པ་དང་གླང་དར་མའི་སྐོར་ལ་རྭ་ཅོ་ཡོད་པ་དང་དེ་ཚོ་གི་བྲིས་མང་པོ་ཅིག་བྲིས་ཡོང་བ། ཨ་ནི་དེ་ཚོ་དང་འབྲེལ་བའི་གི་ཐོག་ནས་འདི་ནས་མར་ལ་བརྗོད་ཡོང་བ་འདྲ་པོ་ཅིག་རེད། དེ་ནས་རིམ་པར་བོད་ས་གནས་སུ་བྲན་གཡོག་གྱེན་ལངས་སྐབས་དེ་གི་རྒྱལ་ནང་དང་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་གྱི་སྐོར། ད་དེའི་དུས་ཚོད་ལ་ག་རེ་ཟེར་ཁྲི་དར་མ་འུ་དུམ་བཙན་882གྱི་ལོ་ལ་འདས་པ་རེད་བ། འདས་པའི་གི་རྗེས་ལ་883གྱི་ལོ་ལ་གཡས་རུ་དང་དབུས་རུ་གི་འཁྲུག་པ་ལངས་ཡོང་པ་རེད་བ། འོད་སྲུང་དང་ཡུམ་བརྟན་གཉིས་ཀྱི་དབུས་རུ་གཡས་རུ་གཉིས་ཀྱི་འཁྲུག་པ་དེ་ལངས་ཡོང་བསྡད་དུས་ཙམ་པ་ལ། དབུས་གཡས་གཉིས་འཁྲུག་པའི་གི་བར་དུ་ནས། དེའི་དུས་ཚོད་ལ་ག་རེ་རེད་ཟེར་དུས་ས་གནས་ཁག་གི་བཙན་རྒོལ་རང་བཙན་གྱི་རྣམ་པའི་ཐོག་ནས་ཨ་ནི་བྲན་གཡོག་རྣམས་ཟེར་ནའི་འདྲ་འབངས་ཚང་མ་ལོ་གྱེན་ལོག་བྱུང་སྟེ་ཨ་ནི་ང་ཚོ་བོད་ཆེན་པོ་གི་རྒྱལ་ཁབ་ཟེར་ནའི་འདྲ་ཨ་ནི་བཙན་པོ་གི་རྒྱལ་རབས་རེད་བ། ད་དེ་དག་དེ་ཨ་ནི་སིལ་བུ་ཁ་ཐོར་སོག་དཔོན་གྱི་ཕོན་ཐག་གཅིག་ཏུ་བསྡམས་བཞག་པ་དེ་ཆད་པ་ནང་བཞིན་གྱི་ད་ཁོ་སིལ་བུ་ཁ་ཐོར་གྱི་གནས་སྐབས། འོ་འདི་ལ་འགྱུར་བའི་གི་ད་རྒྱུ་རྐྱེན་དང་དུས་ཚོད་ཀྱི་རིགས་དེ་ག་རེད། འོ་འདིའི་དུས་ཚོད་ཀྱི་ད་ག་འདྲ་ག་འདྲ་བྱུང་ཡོད་མེད་དུས་ཚོད་ཀྱི་སྐོར་གྱི་ལོ་རྒྱུས་དེ་ག་ཡོད་རེད། དེ་ནས་བོད་སིལ་བུའི་གི་དུས་མཇུག་ཏུ་བོད་ས་གནས་སུ་སླར་ཡང་རེད་བ་ཨ་ནི་སངས་རྒྱས་ཀྱི་ཆོས་ལུགས་བསྐྱར་དར་བྱུང་བ་དང་འདིའི་བྱུང་རྐྱེན་གྱི་སྐོར། ད་འདི་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ཨ་ནི། སིལ་བུ་ཁ་འཐོར་བའི་གི་རྗེས་ལ་རེད་བ། ད་སིལ་བུ་ཁ་འཐོར་བྱས་ཚར་བའི་གི་རྗེས་ཀྱི་ད་ལྟ་ང་ཚོ་དུས་རབས་11་པ། དེ་དུས་མཚམས་དུ་བ་ནས་ཨ་ནི། རྒྱ་གར་གྱི་ཨ་ཅཱརྱ་ད་ལྟ་མངའ་རིས་ཀྱི་རྒྱལ་ཕྲན་ཡིན་བསྡད་པའི་གི་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་དེ་ཚོ་གི་ནང་ལོགས་ནས་རེད་བ། གུ་གེ་གི་རྒྱལ་རབས་དེ་ཚོ་གི་གྲས་ཀྱི་ད་ལྟ་རྒྱ་གར་གྱི་ཨ་ཅཱརྱ་ད་ལྟ་ཅིག་ཡར་གདན་དྲངས་ཡོང་བ་རེད་བ། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡ་དེ་ཚོ་ཡར་གདན་དྲངས་བྱས་བྱས་དེ་ཚོའི་གི་ལམ་ཁ་ནས་མར་ཅིག་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་དེ་ཚོ་གི་ཅིག་མར་ཨ་ནི་ནང་པའི་སངས་རྒྱས་ཀྱི་ཆོས་ལུགས་ཡར་སྤེལ་ཡོང་ཡ་དང་དེ་གི་དུས་ཚོད་ལ་མར་པ་ལོ་ཙཱ་བ། འདིའི་གི་སྐོར་ར་བ་ཅིག་རེད། བསྐྱར་དར་བྱུང་བའི་གི་སྐོར། ད་འདི་ནས་མར་ལ་བྱས་པའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱི་ཆེས་མཐའ་མཇུག་ལ་སླེབས། ན་ཐུ་བླ་ཆེན་མི་ཆེན་མཐོ་རིམ་གྱི་མི་སྣ་ཚང་མ་ལོག་གི་སོག་པོ་དང་དེ་ནས་ཀྱི་ཕྱི་ལོགས་ཀྱི་ད། གི་སྐོར། སྲིད་དབང་ཕན་ཚུན་གྱི་བར་དུ་ལ་སྲིད་དབང་འཕྲོག་རེས་ཀྱི་ཨ་ནི་འཐབ་རྩོད་ཀྱི་སྐོར་དེ་གའི་ཚང་མ་ཡོད་རེད། དེ་ནས་མར་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ས་སྐྱས་ཨ་ནི་བོད་ས་གནས་ཀྱི་སྲིད་དབང་བཟུང་བ་དང་། ཨ་ནི་ས་སྐྱ་གི་ད་ལྟ་བོད་ས་གནས་ཀྱི་སྲིད་དབང་བཟུང་བ་དང་ཨ་ནི་ས་སྐྱ་དང་འབྲི་གུང་པ་གཉིས་བར་གྱི་དམག་འཁྲུག་གི་སྐོར། གསེར་ཁྲི་འཁྲུག་པའི་བསྟན་པའི་གཞི་རྩ་ཉམས། ད་དེ་ས་སྐྱ་གི་སྲིད་དབང་འཛིན་པའི་གི་གནས་ཚུལ་གནས་སྟངས་འདི་གི་མཚམས་འདི་ནས་ཨ་ནི་ས་སྐྱ་དང་འབྲི་གུང་གཉིས་ཀྱི་འབྲི་གུང་གླིང་ལོག་ཟེར་ཡ་ཞུ་བ། འབྲི་གུང་གླིང་ལོག་འདི་ལོག་ཡོང་དུས་ཙམ་པ་ལ་ང་ཚོ་འབྲི་གུང་མཐིལ་ལྷ་ཁང་དེ་ཚོ་གཏོར་བས་མ་ཚད་པའི་ག་རེ་རེད་ཟེར་དུས་ཙམ་པ་ལ་གྲྭ་པ་དང་ཨ་ནི་འབྲི་གུང་གི་ཨ་ནི་སྐྱ་སེར་བསྡོམས་པའི་གི་77000་ཙམ་ཅིག་བསད་པའི་གི་ལོ་རྒྱུས་ཡོད་པ། ཨ་ནི་འདི་གས་ཀྱི་སྒྲོམ་གཞི་གི་འགྲོ་སྟངས་འདི་གས་ཡོད་རེད། དེ་ནས་མར་ལ་རིམ་པར་བྱས་བྱས་ཕག་མོ་གྲུ་པས་ཀྱི་བོད་ས་གནས་ཀྱི་སྲིད་དབང་བཟུང་བ་དང་དགེ་ལུགས་པའི་གི་ཆོས་ལུགས་གསར་དུ་དར་སྤེལ་བྱུང་བའི་གི་སྐོར་འདི་རེད། ད་འདི་འདྲ་པོ་ཅིག་ཡིན་སོང་ན་ས་སྐྱ་པ་གི་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཟིམ་ཆུང་ཁག་ལ་གྱེས་པ་ལ་བརྟེན་བྱས་བྱས་དེ་གི་མཚམས་དེ་ནས་ཁོང་ཚོ་དཔོན་ཆེན་དེ་དག་གི་གཟིམ་ཆུང་ཁག་ཁག་གི་ཕྱོགས་ཁག་འདྲ་པོ་ཅིག་ཆགས། ཁོང་ཚོ་ནང་མ་འདུས་པའི་གི་བར་དུ་དེ་ལ་སྟག་གཟིག་གུ་བྱང་ཆུབ་རྒྱལ་མཚན་གྱིས་ཨ་ནི་ས་སྐྱ་གི་སྲིད་དབང་དེ་མགོ་རྟིང་སློག་སྟེ་ཡར་ཀླུང་སྣེ་གདོང་དུ་རྟེན་གཞི་བྱས་པའི་གི་ད་ལྟ་ཕག་གྲུ་གི་སྲིད་དབང་ཟེར་ཡ་དེ་བཙུགས་པ་རེད་བ། ད་དེ་ནས་མར། གྲུབ་ཡིན་པ་རེད་བ། དེའི་དུས་ཚོད་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཕག་གྲུ་གི་སྲིད་དབང་གི་རྒྱབ་གཉེར་ལ་བརྟེན་བྱས་བྱས་ཙོང་ཁ་པ་བློ་བཟང་གྲགས་པ་གིས་དགེ་ལུགས་པའི་གི་བསྟན་པ་དེ་ཚོ་སྲོལ་འབྱེད་ཐུབ་ཡ། དེ་ནས་མར་ལ་ཨ་ནི་ཕག་མོ་གྲུ་པའི་གི་དབང་སྒྱུར་འབྲིང་རིམ་ནང་ཁུལ་དུ་དམག་འཁྲུག་གི་སྐོར་དེ་ཡོད་རེད། དེ་ནས་མར་ལ་ག་རེ་རེད་ཟེར་དུས་ཕག་མོ་གྲུ་པ་གི་སྲིད་དབང་ནང་ཁུལ་དུ་དམག་འཁྲུག་བྱུང་བའི་གི་སྐོར་འདྲ་པོ་དེ་ཡིན་ན། ད་ལྟ་ཕག་མོ་གྲུ་པ་གི་རིན་སྤུངས་ཀྱི་ད་ཕག་མོ་གྲུ་པ་གི་འོག་ལ་ཡོད་བསྡད་ཀྱོག་གི་རིན་སྤུངས་ཀྱི་རྫོང་སྡོད་རེད་བ། ཨ་ནི་ནོར་བུ་བཟང་པོ་དང་འདི་གས་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་མིང་ལ་ག་རེ་ཕག་གྲུ་གི་འོག་ལ་ཡོད་བསྡད་ཀྱོག་གི་མངའ་ཞབས་ཀྱི་རྫོང་དཔོན་ཅིག་གི་མིང་འདྲ་པོ་ཅིག་ཁུར། ཨ་ནི་ལྐོག་ལ་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་གཙང་རི་བོ་དེ་ལྟེ་བར་བྱས་པའི་གི་གཙང་གི་ཁུལ་གྱི་ས་ཆ་མང་པོ་ཅིག་ལ་ཨ་ནི་ཁོ་རང་གི་བཙན་རྒོལ་རང་བཙན་གྱི་རྣམ་པ་གི་ཐོག་ནས་སྒེར་སྲུང་འདྲ་པོ་ཅིག་བྱས། ད་འདི་གི་བར་མཚམས་ནས་ཕག་གྲུ་དང་ཨ་ནི་དེ་ཚོ་གི་ནང་ལོགས་ལ་ཕག་གྲུ་གི་སྲིད་དབང་ཁོ་རའི་ནང་ལོགས་ལ། དེ་འདྲའི་འདྲ་པོ་ཅིག་བཙུགས་བྱས་བྱས་ད་འདི་གི་བར་མཚམས་ནས་ཁོ་གཉིས་གཉིས་མཉམ་འབྲེལ་གྱི་ལམ་ཁ་ནས་ཨ་ནི་སྔོན་མ་དགེ་ལུགས་པའི་གི་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡ་དེ་གི་ཤ་ཁོག་2000་ཟེར་ཡ་བྱུང་བ། ཤ་ཁོག་2000་དེ་ཡང་ལོ་20་ཙམ་ཅིག་བཀའ་བརྒྱུད་པས་བཟས་བསྡད་པ་རེད། གཙོ་བོ་བཀའ་བརྒྱུད་པའི་གི་བྱས། ཨ་ནི་ཉེ་འཁོར་ལ་ཡོད་ཀྱང་ས་སྐྱ་གི་གྲྭ་པ་མར་སོང་སེ་འབྲས་དགེ་གསུམ་དེ་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཞུགས་མ་ཆོག་པ་བཟོས་བྱས། འདི་གི་བར་མཚམས་ནས་ད་དམག་འཁྲུག་མང་པོ་ཞིག་བྱུང་བའི་གི་སྐོར་དེ་ག་ཚང་མ་ཡོད་རེད། ད་རིན་སྤུངས་ཀྱི་སྡེ་པ་དང་ཨ་ནི་རིན་སྤུངས་སྡེ་པ་དང་ཨ་ནི་སྐྱིད་ཤོད་ཀྱི་སྡེ་པ་གཙོ་བོར་བྱས་པའི་གི་སྐྱིད་ཤོད་ཀྱི་སྡེ་པ་དེ་གའི་དགེ་ལུགས་ཀྱི་རྒྱབ་གཉེར་འདྲ་པོ་ཅིག་འདི་གི་བར་མཚམས་ནས་དགེ་ལུགས་དང་འོ་དེ་གི་བར་དུ་གི་དམག་འཁྲུག་དེ་ག་ཡོད་རེད། དེ་ནས་མར་ལ་གཙང་པ་སྡེ་སྲིད་ཀྱི་ཨ་ནི་གཙང་པ་སྡེ་སྲིད། ཡིན་ན་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ལ་མཐར་ད་ལྟ་རིན་པོ་ནོར་བུ་བཟང་པོ་གི་དུས་ཚོད་ལ་རིན་པོ་ནོར་བུ་བཟང་པོ་གི་རྟ་རྫི་ཡང་བྱེད་མྱོང་བའི་གི་ད་ལྟ་སྔར་ཕག་གྲུ་གི་བློན་པོ་བྱེད་མྱོང་བ། དེ་ནས་རིན་པོ་གི་ད་ལྟ་རྟ་རྫི་ཡང་བྱེད་མྱོང་མཁན་ཞིང་གཤགས་པ་ལ་རེད་བ། ད་འདི་གས་ག་རེ་རེད་ཟེར་དུས་ཙམ་པ་ལ་གཞིས་ཀ་རྩེ་རྫོང་སྡོད་ཀྱི་རྫོང་དཔོན་ལ་བསྐོ་ཡོང་བསྡད་དུས་ཙམ་པ་ལ་འདི་གི་ལམ་ཁ་ནས་ཁོ་རང་གིས་ཨ་ནི་སྔར་ཕག་གྲུ། སྐྱིད་ཤོད་ཀྱི་སྡེ་པ་དང་དེ་ནས་མར་ལ་ཡོང་བསྡད་པའི་གི་ད་ང་ཚོ་མར་ཡར་ཀླུང་ལ་དམག་དྲངས་ཏེ་ཡར་ཀླུང་སྣེ་གདོང་དུ་དམག་དྲངས། ཨ་ནི་ཕག་གྲུ་གི་སྲིད་དབང་དེ་ཡོངས་སུ་རྩ་མེད་རྩ་བརླག་ཏུ་བཏང་། མགུ་རྟིང་པོ་དེ་ཚོ་གི་སྐོར་དེ་གས་ཡོད་རེད། དེ་ནས་མར་ལ་ཕུན་ཚོགས་རྣམ་རྒྱལ་འདས་པའི་གི་རྗེས་ལ་རེད་བ། ཕུན་ཚོགས་རྣམ་རྒྱལ་འདས་པའི་གི་རྗེས་ལ་ཨ་ནི་ང་ཚོ་ཕུན་ཚོགས་རྣམ་རྒྱལ་གྱི་བུ་ཀརྨ་བསྟན་སྐྱོང་དབང་པོ་གི་དུས་ཚོད་ལ་སླེབས་ཡོང་བསྡད་དུས་ཙམ་པ་ལ་ད་དེ་དུས་ཙམ་པ་ལ་ཞྭ་དམར་འདི་ཡིན་པ་ཡོད། ཞྭ་དམར་རབ་འབྱམས་པ་དང་ད་ན་དེ་དུས་ཙམ་པ་ལ་ཞྭ་དམར་དེ་ཞྭ་དམར་རབ་འབྱམས་པ་ཆགས་བསྡད་ཡོད་རེད། ཀརྨ་པ་སྐུ་ཕྲེང་10པ་ཨ་ནི་ཆོས་དབྱིངས་རྡོ་རྗེ། དེ་དག་གི་ནང་ལོགས་ནས་ད་བཀའ་བརྒྱུད་དང་ཨ་ནི་འདི་གི་བར་དུ་གི་མཆོད་ཡོན་གྱི་འབྲེལ་བ་དེ་ཚོ་ཤུགས་ཆེན་པོ་འདྲ་པོ་ཅིག་བཙུགས་བྱས་དེ་གི་ལམ་ཁ་ནས་ཨ་ནི་དགེ་ལུགས་པའི་གི་སྒང་ལ་དྲག་གནོན་ཐེངས་མ་མང་པོ་བྱས་པ་རེད་བ། རྔ་པ་གི་ཡ་བཞི་པ་ཡོན་ཏན་རྒྱ་མཚོ་ཟེར་ཡག་གི་སོག་ཕྲུག་དེ་ཤི་ཚར་བའི་རྗེས་ལ་དེ་གི་ཡང་སྲིད་རྔ་པ་ངག་དབང་བློ་བཟང་རྒྱ་མཚོ་དེ་ཚོ་ཨ་ནི་ཡང་སྲིད་ངོས་འཛིན་རྒྱབ་མ་བཅུག་པ་བྱས་དེ་གི་བར་མཚམས་ནས་ཟིང་མང་པོ་ཅིག་ད་དེ་ཚོའི་སྐོར་དེ་གའི་ཚང་མ་ལ་ཡོད་རེད་ལོ་རྒྱུས་དེ་གས། དེ་ནས་མར་ལ་རིམ་པ་ལ་དགེ་ལུགས་པའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་སོག་པོ་ཨོ་རོད་ཚོགས་པ་གི་ད་ལྟ་གུ་ཤྲི་ཧན། གུ་ཤྲི་ཧན་གྱི་ཨ་ནི་ཅིག་ག་རྒྱབ་གཉེར་ལ་བརྟེན་བྱས་བྱས་རེད་བ། ཨ་ནི་གཙང་པ་རྒྱལ་རབས་དེ་ཨ་ནི་རྩ་མེད་རྩ་བརླག་ཏུ་བཏང་བ་རེད་བ། མགོ་རྟིང་སློག་པ་རེད་བ། དང་པོ་དེ་ཕྱོགས་བསྡུས་དེ་རྩ་མེད་དང་སོག་པོ་གི་ནང་ལོགས་ལ་ཡོད་བསྡད་རྒྱུ་གི་གཙང་པ་གི་རྒྱབ་གཉེར་ཟེར་ན་འདྲ། གཙང་པ་གི་ད་རོགས་པ་ཡོད་ན་མེད་ན་དེ་སོག་པོ་གི་ནང་ལོགས་ནས་ཕྱོགས་བསྡུས་རྒྱལ་པོ་དེ་རེད། དེ་ནས་མར་ལ་ཡོད་པའི་མདོ་སྨད་ཀྱི་བེ་རི་རྒྱལ་པོ་དེ་གསུམ་དེ་མཉམ་འབྲེལ་གྱི་ལམ་ཁ་ནས་དགེ་ལུགས་པ་དེ་རྩ་མེད་བཏང་ཡ་ཡིན་གྱི་རེད། གུ་ཤྲི་ཧན་ཡིན་དེ་གས་དང་པོ་དེ། སོག་པོ་ཕྱོགས་བསྡུས་དེ་རྩ་མེད་དང་ལམ་བར་དུ་ཨ་ནི་ཁམས་ཁུལ་ནས་བེ་རི་རྒྱལ་པོ་དེ་བེ་རི་རྒྱལ་པོ་དེ་རྩ་མེད་དང་དེ་ནས་རིམ་པར་ཡར་དབུས་ལ་ཡོང་སྟེ་གཙང་པ་རྒྱལ་རབས་དེ་སྲིད་དབང་མགོ་རྟིང་སློག་སྟེ་1640་རེད་བ། 1642་ཀྱི་ལོ་ལ་གཞིས་ཀ་རྩེ་བསམ་གྲུབ་རྩེ་གི་ཕོ་བྲང་གི་ནང་ལོགས་ལ་ཨ་ནི་འབྲས་སྤུངས་ཀྱི་གཟིམ་ཆུང་འོག་མའི་གི་བླ་མ་ཟེར་ན་ཡང་ཆོག་གི་རེད། དགའ་ལྡན་ཕོ་བྲང་གི་བླ་མ་ཟེར་ན་ཡང་ད་དགའ་ལྡན་ཕོ་བྲང་གི་ཟླ་བ་ད་དེ་ག་རེ་ཟེར་དུས་རྔ་པ་ངག་དབང་བློ་བཟང་རྒྱ་མཚོ་ཟེར་ཡ་དེ་ཨ་ནི་གཞིས་ཀ་རྩེ་བསམ་གྲུབ་རྩེ་གི་ཕོ་བྲང་གི་ནང་ལོགས་ལ་ཡར་གདན་དྲངས་ཏེ་སྔར་ཧོར་གོང་མ་སེ་ཆེན་ཧན་གྱིས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་བོད་ཆོལ་ཁ་གསུམ་ཕུལ་བ་ནང་བཞིན་གྱི་བདག་པོ་ལ་བསྐུལ་བ་ནང་བཞིན་གྱི་ག་རེ་ཟེར་རྔ་པ་ངག་དབང་བློ་བཟང་རྒྱ་མཚོ་ལ་འདི་ནང་བཞིན་གྱི་ཨ་ནི་ཅིག་བདག་པོ་ལ་བསྐུལ་བ་དང་དེ་བས་ཀྱང་དེ་གི་དུས་ཚོད་དུ་སླེབས་ཡོང་དུས་ཙམ་པ་ལ་བཀའ་བརྒྱུད་ཀྱི་ཕྱོགས་གཏོགས་དང་དེ་དག་གི་ནང་ལོགས་ནས་ཨ་ནི་གཙང་པ་གི་ཕྱོགས་གཏོགས་འདི་འདྲས་མང་པོ་ཅིག་ལྷག་བསྡད་ཡོད་དུས་དེ་ཚོ་གི་གྱེན་ལོག་དྲག་པོ་བྱེད་ཡོང་བསྡད་དུས་ཙམ་པ་ལ་ཨ་ནི། གུ་ཤྲི་ཧན་དང་ཨ་ནི་བསོད་ནམས་རབ་བརྟན་གཉིས་ཀྱི་དམག་ལ་བརྟེན་བྱས་བྱས་ཨ་ནི་ཀརྨ་དགོན་གསར་ཆོས་འཁོར་ཐུབ་བསྟན་གླིང་དེ་ཚོ་རྩ་མེད་རྩ་བརླག་ཏུ་བཏང་ཡག་དེ་ནས་མར་ལ་ཡོང་བསྡད་པའི་གི་ཇོ་ནང་གི་གདན་ས་རྟག་བརྟན་ཕུན་ཚོགས་གླིང་ཉི་འབྲུག་དགའ་བའི་ཚལ་དེ་ཚོ་རྩ་མེད་རྩ་བརླག་ཏུ་བཏང་ཡག་ར་གཏོར་ཡག་ད་དེ་ཚོ་གཏོར་བས་མ་ཚད་པའི་གི་དེ་མ་ཚད་པའི་ག་རེ་རེད་ཟེར་དུས་ཙམ་པ་ལ་ཇོ་ནང་གི་ད་ལྟ་པར་ཤིང་དེ་ཚོ་ཡིན་ན་ལས་ཀ་མེ་ལ་བསྲེག་ཡག་མེ་ལ་བསྲེག་ཆུ་ལ་བཤམ་ཡག་ཆུ་ལ་བཤམ་བྱས་བྱས་ཇོ་ནང་གི་ད་ལྟ་ཀུན་མཁྱེན་ཏཱ་ར་ནཱ་ཐ་ཟེར་ཡག་རྒྱལ་ཁམས་པ་ཏཱ་ར་ནཱ་ཐ་འདི་ཡང་ཨ་ནི་མདོ་སྨད་བརྒྱུད་བྱས་བྱས་མཐར་ཨ་ནི་ཕྱི་སོག་ཏུ་གནས་བྱས་བྱས་ཨ་ནི་ཕྱི་སོག་ལ་ཚེ་ལས་འདས་པ་རེད་བ། ཨ་ནི་ཕ་གཞིས་འདི་དགེ་ལུགས་པས་ཕོག་པ་རེད་བ། ཕོག་བྱས་བྱས་དེ་དུས་ཙམ་པ་ཞལ་བསྒྱུར་བྱས་ཏེ་ད་ལྟ་ཡིན་ན་དགའ་ལྡན་ཕུན་ཚོགས་གླིང་ཟེར་བྱས་མིང་འདྲ་པོ་ཅིག་བཏགས་བྱས་བྱས་དེ་འདྲའི་འདྲ་པོ་ཅིག་བཟོས་བཞག་ཡོད་རེད། ལྷ་རྩེ་གི་ཁུལ་ལ་ཡོད་རེད་བ། འོ་འདུག་ཟེར་རེད། དེ་བས་ཀྱང་ད་ལྟ་རྒྱལ་བ་ཇོ་ནང་པ་ལ་དབུ་མ་བཞད་མཐོང་གི་ལྟ་བ་ཟེར་ཡ་དང་སྒྱུ་འཕྲུལ་གྱི་སྒོམ་ཟེར་ཡ་དེ་ཚོ་ཡོད་ས་རེད། དེ་ཚོ་གི་རིགས་དེ་ཚོ་ཨ་ནི་ཆོས་ལོག་འདྲ་པོ་རེད། དེ་འདྲའི་འདྲ་པོ་ལབ་བྱས་ཀྱང་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་ལབ་ཡོང་བསྡད་དུས་ཨ་ནི་གུ་ཤྲི་ཧན་དང་བསོད་ནམས་རབ་བརྟན་གྱིས་ཚང་མ་ལོ་རྩ་མེད་རྩ་བརླག་ཏུ་བཏང་། ཨ་ནི་གྲྭ་པ་དེ་ཚོ་ཞྭ་བསྒྱུར་ཉེན་ཡོད་ན་བསྒྱུར། ཁ་ཐུག་དགེ་ལུགས་པ་ལ་བསྒྱུར་ན་བསྒྱུར། མ་བསྒྱུར་ན་ཨ་ནི་བསད་ཡ་གཏུབ་ཡ་འདི་འདྲས་ཀྱི་ལས་ཀ་མང་པོ་ཅིག་ལས་ཡོང་པ་ལོ་རྒྱུས་ཀྱི་སྒང་ལ་གསལ་ཡོང་གི་རེད། དེ་བས་ཀྱང་གཙང་གི་ཁུལ་དུ་ཡོད་བསྡད་པའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཀརྨ་པ་ཆོས་དབྱིངས་རྡོ་རྗེ་གི་ཨ་ནི་དུས་ཚོད་ལ་ཨ་ནི་བསྟན་སྐྱོང་དབང་པོ་གིས་གཙོ་བོར་བྱས་པའི་གི་ཨ་ནི་སྦྱིན་བདག་དང་བཅས་བཞེངས་བཞག་པའི་གི་བཀྲ་ཤིས་ཟིལ་གནོན་གྱི་དགོན་པ། ད་བཀྲ་ཤིས་ལྷུན་པོ་ཟིལ་གྱིས་གནོན་པའི་གི་དགོན་པ་ཟེར་གོ་ར། བཀྲ་ཤིས་ཟིལ་གནོན་གྱི་དགོན་པ་དེ་ཡང་ཨ་ནི་རྩ་མེད་རྩ་བརླག་ཏུ་བཏང་སྟེ་དེ་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་ཤིང་ཆ་དང་དེ་ཚོ་གི་རིགས་དེ་ཚང་མ་ལོ་ལྷ་ས་ལ་ཡར་དབོར་ཏེ་ཨ་ནི་ཡང་ལྷ་ས་གི་གཙུག་ལག་ཁང་གི་ཁྱམས་ར་དེ་ཚོ་ཉམས་གསོ་བྱས་པ་དང་གྲྭ་རྒན་དེ་ཚོ་ལག་པ་ཐག་པས་བསྡམས་བྱས་ཨ་ནི་ཡར་བསྒྲལ་ཡོང་དུས་ལྷ་ས་ལ་ཡར་སླེབས་ཡོང་དུས་ཁ་ཤས་གྲྭ་པ་ཁ་ཤས་ལག་པ། ལག་པ་ཆད་ཅིང་ཁ་ཐུག་ལག་པ་གཅིག་པོ་སླེབས་བསྡད་ཡོད་རེད། འདི་འདྲའི་འདྲ་པོ་གི་ད་གདུག་རྩུབ་འདྲ་པོ་གི་ལས་ཀ་ལས་ཡོང་རྒྱུ་མང་པོ་ཞིག་ཡོད་རེད། ཨ་ནི་ཀརྨ་དགོན་གསར་ཆོས་འཁོར་ཐུབ་བསྟན་གླིང་དེ་ཚོ་གཏོར་བ་དང་། དེ་གཏོར་བས་མ་ཚད་པའི་གི་ད་ལྟ་ཡོད་བསྡད་རྒྱུ་འདི་དང་འདི་གི་དུས་ཚོད་ལ་ཡོད་བསྡད་རྒྱུ་གི་སྒར་ཆེན་འཛམ་གླིང་གི་རྒྱན། ཀརྨ་སྒར་ཆེན། ད་ཀརྨ་སྒར་ཆེན་དེ་ཡང་ཤུལ་མེད་རྩ་བརླག་ཏུ་བཏང་སྟེ་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་གཏོར་ས་དེ་ཀོང་པོ་གི་ནང་ལོགས་ལ་ཀརྨ་སྒར་ཆེན་དེ་རྩ་མེད་རྩ་བརླག་ཏུ་བཏང་སྟེ་ཉི་མ་གཅིག་ལ་གྲྭ་གྲངས་འདྲ་པོ་ཅིག་7000་གི་སྐེ་བཅད་པའི་ལོ་རྒྱུས་ཡོད་རེད་བ། འོ་ད་དེ་ཚོའི་གི་རིགས་དེ་གའི་ཚང་མ་ལོ་གཅིག་ནས་མ་ལ་བཀོད་ཡོང་གི་ཡོད་རེད། ནས་མར་ལ་རིམ་པར་བྱོན་ཡོང་སོང་ན་རྙིང་མ་དང་དགེ་ལུགས་བར་གྱི་ཆོས་ལུགས་ཀྱི་འགལ་བ་དང་ཐོ་རེངས་ཀྱི་མི་ནན་གྱི་འདི་བེད་སྤྱད་དེ་སྲིད་དབང་འཕྲོག་རེས་བྱེད་པའི་གི་དམག་འཁྲུག་གི་སྐོར་དེ་རེད། ད་དེ་ཡིན་ན་ཨ་ནི་རྙིང་མ་དང་དགེ་ལུགས་པའི་གི་རེད་བ། ཨ་ནི་ཆོས་ལུགས་ཀྱི་འགལ་བ་འདྲ་པོ་བྱས། ཨ་ནི་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ལ་ནས་བྱས་ཡར་བརྒྱུད་ཡོང་པའི་གི་སྡེ་སྲིད་ཚང་མ་ལོག་གི་རྙིང་མའི་ཆོས་ལུགས་ལ་དད་པ་ཤུགས་ཆེན་པོ་བྱས་ཡོང་། ཨ་ནི་དགེ་ལུགས་འདི་ལ་ཞེ་དྲག་མེད་བསྡད་དུས་ཙམ་པ་ལ་འདི་གི་བར་མཚམས་ནས་ཨ་ནི་ཇུན་གར་ཚེ་དབང་རབ་བརྟན་དེ་ཡར་སླེབས་པའི་གི་མཚམས་འདི་ནས་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ཇུན་གར་ཚེ་དབང་རབ་བརྟན་གྱི་དམག་གིས་རྒྱ་མིའི་དགེ་ལུགས་པའི་གི་ཕྱོགས་གཏོགས་འདྲ་པོ་ལ་ལངས་ཏེ་ཨ་ནི་རྡོ་རྗེ་བྲག་དང་སྨིན་གྲོལ་གླིང་། རེད་བ། ཨ་ནི་ཆུ་ཤུལ་ཐར་པ་གླིང་། དེ་ནས་མར་ལ་ཡོད་བསྡད་ཀྱོག་གི་ད་རྙིང་མའི་གི་དགོན་པ་ཚང་མ་ལ་དེ་རྩ་མེད་རྩ་བརླག་ཏུ་བཏང་བས་མ་ཚད་པའི་གི་ཨ་ནི་རྙིང་མའི་གི་བླ་ཆེན་18་ཙམ་གྱི་ཉི་མ་གཅིག་ལ་ཡར་ཁྲིད་ཡོང་བྱས་སྐྱིད་ཆུ་གི་འགྲམ་དེ་གཙང་པོ་གི་འགྲམ་ལ་སྐེ་བཅད་པའི་ལོ་རྒྱུས་ཡོད་རེད་བ། ད་ང་ཚོ་རྡོར་གྲགས་རིག་འཛིན་ཆེན་པོ་སྨིན་གླིང་ལོ་ཆེན་དྷརྨ་ཤྲཱི། དེ་ནས་མར་ལ་ཨ་ནི་རྙིང་མའི་གི་བླ་ཆེན་བསྡོམས་པའི་གི་18་ཙམ་གྱིས་ཨ་ནི་བསད་པའི་གི་ལོ་རྒྱུས། བཙོན་ལ་བཅུག་པ་དང་བསད་པ་དེ་འདྲས་བྱས་པའི་གི་ལོ་རྒྱུས་འདི་གའི་ཚང་མ་ལོག་བསྡད་ཡོད་རེད། འདི་ལ་དགེ་རྙིང་འཁྲུག་པ་ཟེར་གི་རེད། ལོ་རྒྱུས་ཀྱི་ནང་ལོགས་ནས་བཤད་ཡོང་ན། དེ་ནས་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཉམས་འགོ་ཚུགས་པ་དང་དབང་སྒྱུར་གྲལ་རིམ་ནང་ཁུལ་གྱི་ སྟོབས་ཤུགས་བོད་དུ་སིམ་འཛུལ་བྱས་པ་དང་ཟེར་བ། ཨ་ནི་བོད་ས་གནས་ཀྱི་ཐོ་རེངས་ལོག་སྤྱོད་པ་ཁག་ཅིག་གིས་མེས་རྒྱལ་ལ་ཨ་ནི་རྒྱབ་གཏོད་བྱས་པའི་གི་སྐོར་དེ་འདྲ་པོ་ཅིག་ཡིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ། ད་དེའི་དུས་ཚོད་ལ་བཙན་རྒྱལ་རིང་ལུགས་པ་ཟེར་དུས་1888་ལོ་གི་ཨ་ནི་ལུང་ཐུར་ལ་ཁ་གི་དམག་འཁྲུག་དང་1904་ལོ་གི་ཨ་ནི་རྒྱང་གཟིགས་ཀྱི་དམག་འཁྲུག་རེད་བ། དུས་ཚོད་ཀྱི་ལམ་ཁ་ནས་དབྱིན་ཇི་གི་བཙན་འཛུལ་འདྲ་པོ་བཟོ་ཡོང་བསྡད་དུས་ཙམ་པ་ལ། ད་ང་ཚོ་ནམ་རྒྱུན་སྐད་ཆ་ཤོད་པ་ག་རེ་ཟེར། དང་པོ་ཆིང་ལིང་ཟེར་གི། གཉིས་པ་བསྟན་དགྲ་ཟེར་གི། ཨ་ནི་རྒྱ་གར་སྒོར་མོ་སྤྲད་དུས་སྐུ་ཞབས་ཧ་པི་ཟེར་གི། འདི་འདྲ་པོ་བྱས་བྱས་ད་ཁ་ཤས་ཅིག་གིས་ག་རེ་རེད་ཟེར་དུས་ཙམ་པ་ལ། དབྱིན་ཇི་དེ་ཚོ་གིས་དངུལ་འདྲ་པོ་སྤྲད་ཡོང་དུས་ཙམ་པ་ལ། ཨ་ནི་དེ་ཚོ་གི་རྐུབ་ལ་རྒྱུག་བྱས་བྱས་ད་ལས་ཀ་འདྲ་མི་འདྲ་ལེན་ཤག་པ་དེ་ཚོའི་གི་སྐོར་དེ་མང་པོ་བྱས་ཡོད་རེད། འོ་འདུག་སེ་རེད། དེ་ནས་མར་ལ་རིམ་པར་1959་བར་དུ་གི་ལོ་རྒྱུས་དེ་ཡོད་རེད། དེ་གི་ནང་ལོགས་ལ་ད་རིམ་པར་དེ་ནས་མར་ལ་བྲིས་བཞག་ཡོད་རེད། ཨོ་ངས་ཀྱི་ད་ལྟ་ས་བཅད་འདི་དང་འབྲེལ་བའི་གི་ཐོག་ནས་ར་བསྡུས་ཅིག་ཨ་ནི་མཉམ་སྤྱོད་ཞུས་རོགས། ཨ་ནི་ང་ཚོ་འདི་ནས་མར་ལ་རིམ་པར་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། དེབ་གཅིག་དེ་ཡིན་ན་ང་ཚོ་བཅུ་གསུམ་པ་ཐུབ་བསྟན་རྒྱ་མཚོ་གི་སྐོར་དེ་ནས་རེད། བཅུ་གསུམ་པ་ཐུབ་བསྟན་རྒྱ་མཚོ་གི་སྐོར་དེ་ནས་ཀྱི་ཡིན་སོང་ན། དང་པོ་དེ་ག་རེ་རེད་ཟེར་དུས་བཅུ་གསུམ་པ་ཐུབ་བསྟན་རྒྱ་མཚོ་གི་གཅན་གཟན་ཟེར་ཡ་ཞུ་བ། གཅན་གཟན་གྱི་ཐ་སྙད་འདི་གི་འབྱུང་ཁུངས་འདི་ག་འདྲས་སེ་བྱུང་ཡོད་པ། དེ་ནས་གཅན་གཟན་ཞེས་པའི་གི་ཐ་སྙད་བྱུང་བའི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་ག་འདྲས་ག་འདྲས་ཡོད་བསྡད་པ། དེ་བས་ཀྱང་དམིགས་བསལ་གྱི་དཔོན་རིགས་རེད་བ། ག་འདྲས་ག་འདྲས་བྱུང་བསྡད་པ་ཁོ་རང་གི་དུས་ཚོད་ལ། དེ་བས་ཀྱང་ཐུབ་བསྟན་ཀུན་འཕེལ་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཁོ་རང་གི་ད་ལྟ་མིང་དུ་གྲགས་པའི་གི་གཅན་གཟན་བཞི་དང་མཆོག་ཏུ་གྱུར་བའི་གཅན་གཟན་གསུམ་ཡང་ཟེར་ཡ་དེ་ག་རེད། མིང་དུ་གྲགས་པའི་གི་གཅན་གཟན་བཞི་དེ་ཡིན་ན་ཐུབ་བསྟན་ཀུན་འཕེལ་གྱི་གཅིག་མེ་རོ་རྒྱ་པ་གི་གཉིས། ཚ་རོང་ཟླ་བཟང་དགྲ་འདུལ་གྱི་གསུམ་རེད་བ། ལུང་ཤར་རྡོ་རྗེ་ཚེ་རྒྱལ་གྱི་བཞི་རེད། ད་མཆོག་ཏུ་གྱུར་བའི་གི་གཅན་གཟན་གསུམ་ཟེར་དུས་མེ་རོ་རྒྱ་པ་དེ་སྔ་ས་ནས་མར་དེ་མེད་པ་འདྲ་པོ་ཅིག་ཆགས་རེད་བ། ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ཐུབ་བསྟན་ཀུན་འཕེལ་གྱི་གཅིག་རེད་བ། ཚ་རོང་ཟླ་བཟང་དགྲ་འདུལ་གྱི་གཉིས། ལུང་ཤར་རྡོ་རྗེ་ཚེ་རྒྱལ་གྱི་གསུམ། མཆོག་ཏུ་གྱུར་བའི་གི་གཅན་གཟན་གསུམ། འདི་འདྲ་པོ་དེ་ཚོ་ག་འདྲས་ག་འདྲས་ཡིན་པ། ཨ་ནི་འདི་གི་ནང་ལོགས་ནས་ཐུབ་བསྟན་ཀུན་འཕེལ་དེ་ཨ་ནི་གཟེངས་སུ་ཐོན་པའི་གི་སྐོར་དེ་ཚོ་ཡོད་རེད། ཨ་ནི་རེ་ཞིག་བཀྲག་མདངས་རྒྱས་པ་དང་། དེ་ནས་མར་ལ་ག་རེ་ཟེར། སྐར་ཆེན་ཞིག་བར་སྣང་ནས་ལྷུང་བའི་གི་སྐོར། ད་ལྟ་བཅུ་གསུམ་པ་ཐུབ་བསྟན་རྒྱ་མཚོ་དེ་ཚོ་ཨ་ནི་ཁོ་རང་གི་མི་ཚེ་ནང་ལོགས་ལ་བྱ་བ་ལས་ཀ་དེ་ཚོ་ག་འདྲ་ག་འདྲ་སྒྲུབ་དགོས་མིན་ཚང་མ་ཀློག་ཡོད་རེད། ད་དེ་གི་ནང་ལོགས་ནས་སྲིད་སྒྱུར་གྱི་བྱ་གཞག་དེ་ཚོ་སྤེལ་ཡོང་དུས་ཙམ་པ་ལ་དམག་གི་སྟོབས་ཤུགས་ག་འདྲ་ག་འདྲ་སེ་བཙུགས་པ། ཨ་ནི་ལུང་ཤར་རྡོ་རྗེ་ཚེ་རྒྱལ་དེ་ཚོ་སྐུ་ཡུལ་ཆེ་ཆ་ཕྲུ་གུ་དེ་ཚོ་སློབ་གྲྭ་ག་འདྲ་ག་འདྲ་སེ་བཏང་པ་རེད་བ། དབྱིན་ཇི་གི་ལོན་ཌོན་དུ་སློབ་གྲྭ་ལ་བཏང་པ་རེད་བ། དེ་ཚོ་མར་སླེབས་བྱས་ལས་ཀ་ག་རེ་ག་རེ་བསྒྲུབས་པ་དེ་ཚོ་གི་སྐོར་དེ་ག་ཚང་མ་ལ་ཡོད་རེད། དེ་བས་ཀྱང་དམག་གི་སྟོབས་ཤུགས་བཙུགས་པ་དང་དེ་ཚོ་གི་སྐོར་དེ་ག་ཚང་མ་ལ་ཡོད། ཨ་ནི་སྐར་ཆེན་ཞིག་བར་སྣང་ནས་ལྷུང་པ་ཟེར་ཡ་དེ་བཅུ་གསུམ་པ་ཐུབ་བསྟན་རྒྱ་མཚོ་དེ་སྤྱི་ལོ་1933་ལོ་ལ་ཨ་ནི་ནོར་བུ་གླིང་ག་གི་ད་ལྟ་གཅན་གཟན་ཕོ་བྲང་གི་ནུབ་ངོས་དུ་གནས་བསྡད་པའི་གི་འཆི་མེད་མཆོག་གི་གི་ནང་ལོགས་ལ་ཁྱབ་འཇུག་དཔའ་བོ་14་བསད་བྱས་ཨོཾ་མ་ཎི་པདྨེ་ཧཱུྃ་བཏང་པའི་གི་ལོ་རྒྱུས་དེ་རེད། ཏོག་ཙི་འདྲ་པོ་ཅིག་རེད། གནས་ཆུང་ཆོས་རྗེ་བློ་བཟང་ཟེར་ཡ་དེ་བློ་བཟང་སྦྱིན་པ་ཟེར་ཡ་དེ་སྐད་བཏང་པ་རེད་བ། རྩེ་རིགས་ངན་ཆང་ཁྱིམ་ཤཱཀྱ་གི། འདི་སྐད་བཏང་བྱས་ཨ་ནི་འདི་ག་ཅིག་སྐྲ་འདྲ་པོ་སྦག་སྦག་བྱས་ཨ་ནི་ཁྱབ་འཇུག་དཔའ་བོ་14་ཟ་འོ་འདུག་ཟེར། ཨ་ནི་འདི་སྐད་ནང་ལུགས་བྱས་བཅུ་གསུམ་པ་ཐུབ་བསྟན་རྒྱ་མཚོ་དེ་ཨོཾ་མ་ཎི་པདྨེ་ཧཱུྃ་བཏང་པའི་ལོ་རྒྱུས་དེ་ཚོ་ཡོད་རེད། དེ་ནས་བཀའ་བློན་སྦུག་ཏུ་གནས་ཡུལ་དུ་ཕེབས་པ་དང་དེ་ཚོ་ཡིན་སོང་ན་ད་ཡང་མང་པོ་ཞིག་ཡོད་རེད། དེ་ཚོའི་སྐོར་དེ་ད་ལྟ་ཐུབ་བསྟན་ཀུན་འཕེལ་དང་དེ་ཚོ་ད་བཀའ་བློན་སྦུག་ཏུ་གནས་ཡུལ་དུ་ཕེབས་པ་དང་གནས་བབ་ཡིན་པའི་ཁྲོད་ཀྱི་བོད་པ་མཐའ་སྐྱེལ་དང་ནན་ཅིང་དུ་ཕྱིར་ལོག་བྱས་པ་དང་ཚེ་མཇུག་བོད་ཀྱི་བརྩོན་འགྲུས་བཅའ་ཤོག་ལ་དེ་བྱས་པ་དང་ཅི་ཞིག་ཡིག་ཆ་ཨ་ནི་ནོར་བུའི་ལེགས་བཅོས་སྐྱིད་སྡུག་དེ་ཚོ་ག་འདྲས་ག་འདྲས་བཙུགས་པ་དང་དགེ་འདུན་ཆོས་འཕེལ་ནོར་བུའི་ལེགས་བཅོས་སྐྱིད་སྡུག་གི་དར་ཆ་དེ་ཚོ་དགེ་འདུན་ཆོས་འཕེལ་གྱིས་ག་འདྲས་ག་འདྲས་སེ་བཟོས་པ་དང་ད་དེ་ཚོ་གི་སྐོར་དེ་ག་ཚང་མ་ལོག་ཅིག་ཡོད་རེད། འོ་འདུག་སེ་ག་ལ་བྱས་བྱས་ཨ་ནི་ཁྱེད་རྣམ་པ། དེབ་གཉིས་ཡོད་རེད། ད་དེའི་ནང་ལོགས་ལ་ས་བཅད་མང་དུ་སོང་མང་དུ་སོང་ངོ་སྤྲོད་ཞུས་ན། ཨ་ནི་ཁྱེད་རྣམ་པ་གོ་ཉན་ཡོད་ན་ད་ལྟ་ངེད་ཀྱི་བརྩམས་བྱ་དང་པོ་ཞིག་འདུག་བ། དེ་གི་ནང་ལོགས་དེ་ལ་སྐད་འཕྲིན་ཨང་གྲངས་ཡོད་རེད། དེ་གི་ནང་ལོགས་ཁྱེད་རྣམ་པ་སྐད་འཕྲིན་གཏོང་རེད་བ། 13638919763། དེ་གས་ཚང་མ་ལོགས་དེ་ངེད་ཀྱི་ད་ལྟ་གཡོ་ཁང་དེ་གི་ནང་ལོགས་ལ་ཚང་མ་ལོགས་འབྲེལ་གཅོད་བྱས་ཤོག་རེད། ཨ་ནི་ཁར་ཐུག་ཁྱེད་རྣམ་པ་ཡང་ཡར་མར་འགྲོ་བསྡད་དུས་ཙམ་པ་ལ་ཨ་ནི་ཡི་གེ་ན་གཅིག་མ་ལས་པ་བླུགས་བཞག་ཡོད་ཆ་ཚང་། ཨ་ནི་ཡར་མར་འགྲོ་བསྡད་དུས་ཡང་ཉན་ཡ་ད་དེ་འདྲས་དངོས་གནས་དྲང་གནས་ཅིག་ཡང་དེ་ཚོ་ཅིག་ལོ་རྒྱུས་ལ་དགའ་ཞེན་ཡོད་བསྡད་པ་ད་དེ་འདྲས་ཡིན་སོང་ན་ཡང་ལས་ཅིག་དེ་ཚོ་སློབ་སྦྱོང་འདྲ་པོ་ཅིག་བྱས་ཅིག་སྦྱང་ཡོང་ན་ཅིག་ཕན་པ་འདྲ་པོ་ཞིག་ཨེ་ཐུབ་བསམ་ཅིག་རེད། ད་དུས་སུ་འདྲ་པོ་ཞིག་ཡིན། ཨ་ནི་ཁྱེད་རྣམ་པ་གོ་ཉན་ཡོད་ན་གོང་ཚད་དེ་ད་ནི་ལོ་གསར་གྱི་སྔོན་ལ་བཙོང་ཡ་དེ་ད་ད་ལྟ་ཁ་སང་སྔོན་ལ་བཙོང་ཡ་དེ་གོང་ཚད་ཆ་ཆ་རྐྱང་ཡིན། གོང་སྤར་མེད། ཤིང་ཀུན་ནས་བྱས་ན་གཡོག་ཁང་དེ་གོང་ཚད་འཕར་ཞིང་ལ། ཤིང་བལ་ཡིན་ན་ཅིག་གོང་འཕར་བ་རེད་ཟེར་གོ་བཟོ་ཡོང་དུས། ཨ་ནི་གོང་འདྲ་པོ་ཅིག་འཕར་ཞིང་ཁྱེར་ཏེ་ཡིན་ན་ལས་ཨ་ནི་ངས་གོང་སྤར་མེད། 129། སྐུ་ལ་ང་རས་བྲིས་དགོས་ཟེར་ན་ལྷ་ས་ནས་བསྐུར་དགོས། ཨ་ནི་ཁྱེད་རྣམ་པ་གོ་ཡ་བྱས་སོང་ན་དེ་ཁར་ཐུག་སྐད་འཕྲིན་གཏོང་མི་རོགས་གནང་། ཁ་གྲངས་དེ་མང་པོ་མེད། ད་རེས་ཁ་གྲངས་200ལ་བརྩི་ཞིག་ཡོད་ན་200ཟིན་མེད་སུ་ཞིག་ན་དེ་འདྲ་ཅིག་ལས་བཟོས་མེད། ཨ་ནི་སང་ཉིན་གནངས་ཉིན་ཞིག་ཡར་སླེབས་ཡོང་རེད། ཨ་ནི་ཁར་ཐུག་ཁར་ཐུག་ཁྱེད་རང་ཚོས་དངུལ་དེ་བསྐུར། ས་གནས་ད་དེ་གའི་བསྐུར་ཤོག་ད། ཨ་ནི་ང་ཚོ་གའི་བསྐུར་ས་དེ་ཡུལ་གྲངས་ལ་བསྐུར་ཡོང་གི་རེད། ས་གནས་ལྷ་ས་ནས་བསྐུར་གི་རེད། ཨ་ནི་ད་རེས་དེ་ཁ་སང་སྔོན་ལ་ང་ཚོ་གའི་བཟོས་ཀྱག་དེ་ལས་ལས་ཙི་ཅིག་ཡག་ཆགས་པ་ཡོད། ག་རེ་རེད་ཟེར་དུས་ཁ་སང་སྔོན་དེ་ང་ཉམས་མྱོང་ཞེ་དྲག་མེད་པས་ཟེར་ཅིག་ཁ་སང་སྔོན་དེ་ང་ཚོས་6000ཙམ་བཙོང་བ་རེད་བ། དེ་བཙོང་ཡོང་དུས་དེ་གི་བར་ནས་དེ་ཨམ་བི་སན་ག་རེ་དེ་བཟོས་མི་འདུག་ཨ་ཡོ། རོ་ཨམ་བི་སན་ག་རེ་དེ་མ་བཟོས་ཤིག་དེ་ལས་འཆུག་དེ་ཤག་ལས་ཀ། ཨམ་བི་སན་ག་རེ་དེ་བཟོས་མི་འདུག་བ། དེ་ལས་ཀ་ལས་འཆུག་ཤག་ད་ད་རེས་དེ་ཨམ་བི་སན་དང་ཨམ་བི་སི་གཉིས་ཆ་ག་རེ་བཟོས་ཤག་ཡོད། གཡོ་ཕང་ཧི་ཧྲུའུ་ཡི་ཅི་མ། དེབ་མཉམ་པོ་ཡོད་མ་རེད་ལ། ད་ལྟ་དེབ་དེ་ཡིན་ན་འདི་རེད་ལ། དེབ་དེ་ཡིན་ན་ཡང་དེབ་དེ་1982ཀྱི་ལོ་ལ་དངོས་སུ་རང་ག་རེ་རེད་ཟེར་དུས་དུང་དཀར་བློ་བཟང་འཕྲིན་ལས་ཁོ་རང་རང་གི་པར་བཞག་རྒྱུ་གི་དེབ་མ་དཔེ་རང་དེ་རེད་ལ། ཁོ་རང་དུས་ཚོད་ལ་པར་བཞག་རྒྱུ་གི་དེབ་མ་དཔེ་རང་དེ་རེད། ད་ལྟ་ཡིན་ན་ཁྲོམ་རའི་སྒང་ལ་དེབ་མ་དཔེ་རང་དེ་ཡོད་མ་རེད། ད་ལྟ་གསུང་འབུམ་མཉམ་པོ་བྲིས་རྒྱུ་ཅིག་ཁ་ཤས་ལ་རག་གི་འདུག་ཟེར་གི་འདུག་ལྷ་ས་ལྟ་བ་ལ་ཉོ་ས་རྙེད་གི་མི་འདུག་ཁར་ཐུག་ད་ལྟ་དེ་སྒྲ་སྙན་ཡག་རེད་ལ། སྒྲ་སྙན་ཡག་ད་ལྟ་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་དུང་དཀར་བློ་བཟང་འཕྲིན་ལས་ཀྱི་སྒྲ་སྙན་ཡག་རེད། འདི་ད་ད་ལྟ་ང་ཚོ་ཐུབ་བསྟན་ཀུན་འཕེལ་གྱི་དེབ་དེ་ཚོ་ཚང་མ་ལོ་ངས་སྒྲ་སྙན་ཡག་བཟོས་བཞག་ཡོད། ཨ་ནི་དེབ་བོ་ཡོད་ན་དམིགས་བསལ་གྱི་ཡང་དེབ་ཁོ་ར་ཁོ་རའི་གོང་ཚད་རྒྱབ་བྱས། ཨ་ནི་མི་ནས་མ་ཉོ་རོགས་འདྲ་པོ་བཟོ་དགོས་ཡོད་ན་ཡང་ངས་དེབ་ཁང་དེ་ཚོ་ཡིན་ན་ལོ་ནས་ཐབས་ཤེས་བཏང་རོགས་བྱེད་དགོས་རེད་བ། ད་ཕལ་ཆེར་ཆོས་སྲིད་ཟུང་འབྲེལ་དེབ་དེ་ཁ་ར་ཁ་བྱས་པ་རེད། གསུང་འབུམ་མཉམ་པོ་ཡོད་ཀྱོག་དེབ་གསར་པ་དེ་མ་གཞི་རྙིང་པ་དེ་རག་གི་མ་རེད་ལ། ད་ལྟ་གསུང་འབུམ་མཉམ་པོ་ཕྱོགས་སྒྲིག་བྱེད་ཀྱོག་དེབ་གསར་པ་འདུག་བ། ཨ་ནི་མི་རིགས་དཔེ་སྐྲུན་ཁང་ནས་པར་གི་མི་འདུག་བ། ག་རེ་བྱས་རེད་ཟེར་དུས་གསུང་འབུམ་དེ་ཆ་ཚང་བིན་ན་མ་གཞི་པར་གི་མ་རེད་ཟེར་འདུག་ཁོ་གསུང་འབུམ་དང་མཉམ་པོ་བྲིས་ཟེར།